ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་འདུས་སྡོད་ཀྱི་ས་གནས་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གི་སྐུའི་གོ་སྟོན་གྱི་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། ཉིན་མོ་དེའི་བརྒྱུད་བོད་མི་གཙོ་བོར་གྱུར་པའི་གི་རྒྱ་ཆེ་མང་ཚོགས་ནས་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་ཧྲིལ་པོར་འགྲོ་བ་མིའི་སྐྱེ་འགྲོ་སྤྱི་དང་ལྷག་པར་དུ་བོད་མི་རྣམས་ཀྱི་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་ལ་ཡ་སྙིང་དབུས་ནས་ཆེ་བསྟོད་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡོད། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དག་གིས་བོད་མི་གཞོན་སྐྱེས་ཚོ་ལ་ཡ་ཤུགས་རྐྱེན་དང་ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་མགོན་པོ་མཆོག་གི་མཛད་རྗེས་རྒྱུན་སྐྱོང་གནང་ཕྱོགས་དང་འབྲེལ་ནས་གཞོན་སྐྱེས་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཨ་ནི་ང་ཚོའི་ལས་རིམ་དངོས་གཞི་དེ་འགོ་འཛུགས་མ་ཞུ་གོང་ལ་ངས་གཞོན་སྐྱེས་རྣམ་པ་ཚོ་གཉིས་ཀྱི་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། བསྟན་འཛིན་ཆོས་བཟང་ལགས་ནི་ད་ལྟ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་གི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་དང་ལྷག་པར་དུ་ཁུལ་འདིའི་ནང་གི་བོད་པའི་གི་རིག་གཞུང་སློབ་གྲྭ་གཅིག་ནང་ལོགས་ལ་ཡ་རོལ་དབྱངས་དང་ད་ལྟ་ཞབས་བྲོའི་གི་དགེ་རྒན་གནང་བཞིན་པ་རེད་ཤག་ད་ག་ནང་བཞིན་དེ་སྔ་མི་ནི་སོ་ཊ་ས་གནས་གཞོན་ནུའི་གི་ཚོགས་གཙོ་གནང་མྱོང་འདུག་འདིའི་མཇུག་ལ་ཡ་དབྱངས་ཅན་བསྟན་འཛིན་དབྱངས་ཅན་ལགས་ད་ལྟའི་ཆ་ལ་ཡ་ཧྥ་རན་སི་རྒྱལ་ས་པེ་རིས་ནང་ལོགས་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགན་འཛིན་གྱི་ཐུགས་འགན་བཞེས་བཞིན་པ་རེད་ཤག་འདི་ནས་ཚེ་བརྟན་སྒྲོལ་དཀར་ལགས་ཆུང་དུས་བོད་ནས་ཚུར་བཙན་བྱོལ་ལ་ཕེབས་བྱས་ད་ལྟའི་ཆ་ལ་ཡ་རྡ་སར་རྟེན་གཞི་བྱས་པའི་གི་ནོར་འཛིན་སློབ་སྟོན་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་བཞིན་པ་དང་དེ་སྔ་སྦེང་ལོར་ས་གནས་གཞོན་ནུའི་གི་ཚོགས་གཙོའི་ཐུགས་འགན་བཞེས་བཞག་རེད་བ། འདི་ནི་ད་ལྟ་བསྟན་འཛིན་ཚེ་དཔལ་ལགས་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཨོ་སི་ཀྲི་ལི་ཡ་ནང་ལ་ཡ་གནས་བཞུགས་ཨ་ནི་མཉེན་ཆས་འཕེལ་རྒྱས་ཐོག་ལ་ཡ་སློབ་གཉེར་གནང་བཞིན་པ་དང་ལྷག་པར་ད་ལྟ་ཨོ་སི་ཀྲི་ལི་ཡ་བོད་རིགས་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་བཞིན་པ་རེད་ཤག་མཐའ་མ་དེ་ལ་ཡ་ཨ་ནི་བསྟན་འཛིན་ནོར་འཛིན་ལགས་ཡིན་པ་ཡིན་ན་ཨོ་གླིང་ནང་ལོགས་ལ་ཡ་གནས་བཞུགས་ད་ལྟ་སློབ་གྲྭ་ཆེན་མོ་འགོ་འཛུགས་གནང་ཚར་ཆགས་ཀྱི་འདུག་ཁོ་རང་ཡིན་པ་ཡིན་ན་ད་ལྟ་ཨོ་གླིང་ནང་གི་བོད་པའི་རིག་གཞུང་སློབ་གྲྭའི་ནང་ལོགས་ལ་ཡ་བོད་དགེ་གནང་བཞིན་པ་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ལྔ་བརྒྱ་ལོགས་ལ་ཡ་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན། ཉེ་ཆར་ང་རང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཁྲུངས་སྐར་དུས་ཆེན་དེ་སྲུང་བརྩི་ཞུས་ཚར་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་ཚང་མ་ལོ་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་ཐོག་ལ་ཡ་བཅར་ཡོད་ཤག་རེད་བ། སོང་ཙང་སྐབས་དེ་དུས་ད་ཅིག་མཛད་སྒོ་ལ་ཡ་སྐྱབས་མགོན་མཆོག་དབུ་བཞུགས་ཐོག་ལ་ཁྱེད་རང་ཚོ་ཡིན་ནའི་མཛད་སྒོ་འདི་ཐོག་ལ་ཡ་བཅར་ཡ་གི་སྐལ་བཟང་གི་གོ་སྐབས་ཅིག་བྱུང་ཡོད་དུས། ཚོར་བ་ག་འདྲ་འདྲ་བྱུང་སོང་ལ་འདི་ནས་ངས་འགོ་འཛུགས་ཤིག་ཞུས་ན་བསམ་སོང་བ། ང་རང་འདྲ་བོ་ཅིག་ཡིན་ན་ཧང་སང་སྐལ་བ་བཟང་པོ་ཅིག་མཐོང་སོང་། ད་བར་དུ་ངེད་ཀྱི་ད་ག་སོ་རེད་འཁྲུངས་སྐར་དང་ད་ང་ཚོ་གི་མཛད་སྒོ་ཆེ་བའི་མང་ཆེ་ཅིག་ས་གནས་མི་ནི་སོ་ཊ་རང་ལ་བྱེད་ཀྱི་ཡོད་ར། བྱས་ཙང་ད་འཁྲུངས་སྐར་གྲ་རྒྱས་ཤོས་ཅིག་དང་དངོས་གནས་ཅིག་ཧང་སང་ཡ་ཅིག་བྱུང་། སྐལ་བ་བཟང་པོ་ཞེ་པོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་སུ་ད་ག་སོ་རེད་བཞུགས་ཡོད་ར། བྱས་ཙང་དངོས་གནས་ག་སོ་རེད་ད་མི་དཀྱུས་མའི་གི་སྐད་ཆ་དང་འདྲ་བྱས་ན་སྐྱིད་པོ་དཔེ་བྱུང་སོང་། ཨ་ནི་གྲ་རྒྱས་པོ་དང་ཨ་ནི་མི་རིགས་མ་འདྲ་བའི་གི་གཞས་ག་སོ་རེད་གཞས་སྣ་འཁྲབ་སྟོན་དང་རིག་རྩལ་དང་མང་པོ་ཅིག་སྟོན་སོང་། དངོས་གནས་ང་ཡང་ཧང་སངས་སོང་། ཡག་པོ་དཔེ་བྱུང་། ཡག་པོ་དཔེ་བྱུང་སོང་། ལགས་སེ། དབྱངས་ཅན་ལགས་ཡིན་པ་ཡིན་ན་ད་ཅིག་སྐབས་དེ་དུས་མཛད་སྒོ་ལ་བཅར་བའི་སྐབས་སུ་གོང་ས་མཆོག་མཇལ་བ་ཙམ་གྱིས་རེད་བ། ཡང་ཅིག་ཚོར་སྣང་རེད་ལྷག་པར་དུ་དམིགས་བསལ་སྨོན་ལམ་དེ་འདྲས་ཡང་ཅིག་སྐྱོན་འདྲ་བྱུང་སོང་། ད་ང་རང་ཡིན་ན་འདི་གི་འཁྲུངས་སྐར་གྱི་ཉིན་མོ་སྔོན་ལ་ང་རང་སྒེར་ནས་གོང་ས་མཆོག་མཇལ་ཁ་རག་སོང་། ཨ་ནི་ང་རང་ད་ལོ་དཔེ་མང་པོ་རྗེས་ལ་ང་རང་ད་དངོས་སུ་འདི་མཇལ་ཁ་རག་ཐེངས་མ་དང་པོ་ཡིན། ད་ལྟ་བར་དུ་འདི་རག་མྱོང་མེད་རེད་བ། ཨ་ནི་སུའི་གི་ཚོར་བ་འདི་དཔེ་དངོས་སུ་མཇལ་དུས་ཤུགས་ཁ་ལོར་ཚོར་བ་འདི་ལབ་ཤེས་མི་འདུག་སོ་སོའི་གི་ད་ང་རང་ཡིན་ན་བཀའ་དྲིན་ཆེན་པོ་དང་ཨ་ནི་སོ་སོའི་གི་གཞོན་སྐྱེས་གོང་ས་མཆོག་གི་ཞལ་རས་མཇལ་དུས་སོ་སོའི་ང་རང་ཚོ་གི་གཞོན་སྐྱེས་ཀྱི་ད་ལས་ཀ་ག་རེ་ཡིན་མིན་མ་འོངས་པ་དེ་ཚང་མ་ཞལ་རས་མཇལ་དུས་དེ་ཚང་མ་སླེབས་ཀྱི་འདུག་སླེབས་ནས་ད་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས་སོང་རེད་བ། ཨ་ནི་མཉམ་དུ་ཨ་ནི་ད་འཁྲུངས་སྐར་གྱི་ད་ལྟ་དངོས་སུ་འདི་ལ་བཏང་ཡ་དང་དེ་ཚང་མ་ང་རང་གི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག་སྤྱིར་བཏང་ང་ད་ལྟ་བར་དུ་ཨ་ནི་འཁྲུངས་སྐར་ག་རེ་སྲུང་བརྩི་ཞུ་ཡ་ནི་མང་ཆེ་ཅིག་བོད་པའི་སྤྱི་ཚོགས་དང་ཨ་ནི་ཞུ་དེ་ད་ད་ལྟ་དེ་དམིགས་བསལ་གྱི་ད་ཁོང་གི་བཞུགས་གནས་ཨ་ནི་རྡ་རམ་ས་ལ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་འདུག་ཅིང་སོ་སོ་གི་འཁྲུངས་སྐར་དུ་སྲུང་བརྩི་ཞུ་ཡ་གོ་སྐབས་རག་དུས་ཨ་ནི་དངོས་གནས་སོ་སོ་གི་ད་སེམས་ཚོར་ག་ལོར་ཅིག་ད་སེམས་ཀྱི་ཚོར་བ་དེ་ད་ནམ་རྒྱུན་དང་མ་འདྲ། ད་དཔེ་བྱས་ན་ནམ་རྒྱུན་ནི་ཁོ་རང་གོང་ས་མཆོག་ང་ཚོ་བོད་པ་ཙམ་མ་ཡིན་པ་ཨ་ནི་འཛམ་གླིང་ཡོངས་ཀྱི་གཅེས་ནོར་ཡིན་པ་དང་ནོ་བེལ་ཞི་བདེ་གི་དེད་དཔོན་ཡིན་པ་དེ་མི་ཚང་མ་ཡོངས་གྲགས་རེད། དེ་ཡིན་ནའི་ད་དེ་ཉིན་མོ་དེ་ལ་སོ་སོ་གི་དཔེ་སོ་སོ་གི་ད་ག་ལོར་དཔེ་སྤོབས་པ་ཆེ་བ་སྤོབས་པ་ལབ་དགོས་རེད། དཔེ་དེ་སོ་སོ་གི་བཀའ་དྲིན་ཆེན་པོ་ཡིན། གཟི་བརྗིད་ཅན་ཡིན་བསམ་ཡས་ཀྱི་ཅིག་དཔེ་ཆ་བཞག་ན་ད་འདུག་ཅིག་ལྟ་ཡོང་དུས་ད་ལྟ་བར་དུ་ད་རྒྱལ་ཁབ་མང་པོ་གི་སྲིད་འཛིན་ཡིན་ནའི་རེད། ཆོས་དཔོན་མང་པོ་ཅིག་གིས་ད་ འཁྲུངས་སྐར་སྲུང་བརྩི་ཞུ་སྐོར་དེ་ནས་ད་ཁོང་ནང་བཞིན་མ་ཡིན་པ་དཔེ་བྱམས་བརྩེའི་ལོ་ལ་དེ་དཔེ་གསར་འགོད་པ་200་ལྷག་སླེབས་ཡ་བྱས། ཨ་ནི་དཔེ་གཞུང་འབྲེལ་གྱི་མཛད་སྒོ་འདུག་སེ་མར་ཚོགས་ཡོང་དུས་སྐབས་སུ་ཨ་ནི་ང་ཚོ་ཕྱི་རྒྱལ་ཁག་གི་མི་སྣ་ཁག་སྐད་གྲགས་ཚ་བོ་མང་པོ་ཕེབས། རྒྱ་གར་གྱི་མི་སྣ་ཚ་ཕེབས། ཨ་ནི་ང་སྤྱི་ཚོགས་དྲ་རྒྱ་དང་ཚང་མ་མི་ཚང་མ་གིས་ཅིག་སྲུང་བརྩི་ཞུ་དུས་དངོས་གནས་ཁོ་རང་ད་ང་ཚོ་རྒྱལ་ཁབ་གཞན་ལ་མེད་པའི་ང་ཚོ་བོད་པ་མི་རིགས་དེ་ཚོ་ལ་དེ་འདྲས་ཀྱི་སྤྱན་འདྲེན་ཞུ་ཡ་དེ་དངོས་གནས་ཁོ་རང་ང་ཚོ་གི་བསོད་བདེ་ཆེན་པོ་རེད་འདུག་བསམ་ཡ་གི་ད་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ལགས། ཚེ་དཔལ་ལགས། ང་ཡ་དེ་བསམ་བློ་གཅིག་པ་ཡིན། ང་དེ་གོང་ས་མཆོག་ང་ཆུང་ཆུང་ནས་ང་དེ་ཨའི་ཌོལ་ཡོད་བསམ་གྱི་འདུག་ང་ཉི་མ་ཆུང་ཆུང་ནས་དེ་སྐད་ཆ་བཤད་སྟངས་དང་བོད་དོན་སྐོར་ལ་ལས་ཀ་ག་ཚོད་བྱས་མེད་ང་ཉི་མ་ནས་ཧང་སང་ཡ་མཐོང་སོང་། ཨ་ནི་ད་ལོ་ཡ་དེ་དགུང་ལོ་90་ཟིན་ནས་ད་དུང་པོ་སི་ཊི་བི་ཊི་དང་སྐད་ཆ་བཤད་སྟངས་ཐོག་ནས་ང་དེ་དཔེ་མ་སྲིད་སྐྱིད་པོ་བྱུང་སོང་། ལགས་སོ། ད་འདི་ནི་ངེད་ཀྱི་དྲི་བ་ཏོག་ཙམ་མགྱོགས་བཏང་བྱས་ནོར་འཛིན་ལགས་འདི་ཞུ་ཡ་ཡིན། ད་ཁོ་རང་ཚོ་ཚང་མས་ཀྱི་ཚོར་བ་དེ་གསུངས་གནང་རེད། ད་དཔེ་ཆ་བཞག་ན་འདིའི་ཉིན་མོ་ལ་རེད་བ། འཁྲུངས་སྐར་དུས་ཆེན་དངོས་གཞིའི་ཉིན་མོ་དེ་ལ་ཡ་སྐྱབས་མགོན་ཆེ་འདུག་ད་རྒྱལ་བའི་ཕོ་བྲང་ནས་གཙུག་ལག་ཁང་གི་ད་བཞུགས་ཁྲི་ལ་ཡ་འདུག་ད་ཞབས་ཐང་ཕེབས་པའི་སྐབས་སུ་བོད་མི་རྒན་གྲས་མང་པོ་ཅིག་ཅིག་བཤུམ་གནང་གི་འདུག་བ། འདི་གཟིགས་ཡོང་དུས་བཤུམ་གནང་ཡ་དང་ལྷག་པར་དུ་ང་ཚོས་ཀྱི་བཅར་འདྲི་ཞུས་པའི་སྐབས་སུ་རྒན་གྲས་མང་པོ་ཅིག་གིས་ད་ད་རེས་འདི་ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་དེ་འདྲ་བྱུང་གི་ཡོད་པ་དེ་འདྲ་གསུང་མཁན་བྱུང་སོང་། སོང་ཙང་ཁྱེད་རང་ལ་ཡ་འདི་གཅིག་མཚུངས་ཅིག་བྱུང་སོང་བས་ཡང་ན་ལགས། དང་པོ་དེ་ཁོང་གི་དྲི་བ་ད་ང་རང་གི་རོགས་པ་ཚང་མ་གིས་ལན་རྒྱག་ན་ཞེས། འདུག་སེ་རྡ་རམ་ས་ལ་ལ་བཅར་ཐུབ་ཡ་བྱས། ད་དུང་གོ་སྟོན་ལ་མཉམ་ཞུགས་བྱེད་ཐུབ་ཡ་དེ་དངོས་གནས་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཡིན་པ་དེ་ང་རང་ངོས་འཛིན་ཞུས་ཡོད་ར། ད་ནང་བཞིན་ད་དེའི་མཛད་སྒོ་སྐབས་སུ་ང་བསྡད་ས་དངོས་གནས་ཡག་པོ་བྱུང་སོང་། ང་ཚོ་ད་དེའི་ཚོགས་བཅར་བ་ཁ་ཤས་ཤོད་རེད། ང་ཚང་མ་ལོ་ད་སྐུ་མདུན་བཞུགས་ཁྲི་ནས་འགྲམ་ཁ་ཐུག་ཅིག་དཔེ་ཐག་ཉེ་བོ་ནས་མཇལ་ཁ་ཐོབ་ཡ་གི་དེ་འདྲས་ཀྱི་བསྡད་ས་ཅིག་རག་དུས་ཙམ་པ། རྗེས་ནས་སྐུ་མདུན་ཆིབས་བསྒྱུར་གནང་དུས་ད་རྒྱལ་སྒོ་སྒོ་ཕྱེ་མི་མང་ཚང་མ་ཡར་ལངས་བྱས་དུས་མཐོང་དུས་ལམ་སེང་སྐུ་མདུན་ཞལ་རས་མ་མཇལ་ནས་ལ་སེམས་སྐོར་ཚ་སོ་ཞིག་འདུག་ར། དེ་འདྲ་ཅིག་ད་ལོ་10་གི་ད་ཨོ་གླིང་འགྲོ་ནས་ལོ་10་འགྲོ་རེད། ལོ་10་རྗེས་ལ་ནི་སྐུ་མདུན་གཞི་ནས་མཇལ་ཡ་ཅིག་བྱུང་གི་འདུག་ཨ་ནི་སྐུ་མདུན་ཡ་ད་ཟླ་ཉིན་ལོ་ཞབས་པུས་སྨན་བཅོས་བྱེད་ས་རེད། ནི་ད་ལྟ་དཔེ་སྐུ་ཐང་སེའུ་དཔེ་འཕྲོད་བསྟེན་བདེ་བོ་ངང་ནས་མི་འདས། རྒྱལ་བའི་ཕོ་བྲང་གི་རྒྱལ་སྒོ་ནས་མར་གོམ་པ་སྤོས་གནང་ནས་ཕེབས་སོང་། དེ་སྐབས་སུ་དངོས་གནས་དཔེ་དགའ་བོ་བྱུང་སོང་། ད་དགུང་ལོ་90་སླེབས་ཚར་རེད། ད་ལྟའི་གི་ནི་སྐུ་ཐང་གསལ་བོ་ངང་ནས་ད་དེ་འདྲ་ཅིག་ཆིབས་བསྒྱུར་གནང་ཐུབ་པ་དེ་དངོས་གནས་མཇལ་བ་ནས་སྐྱིད་པོ་ཆེ། མི་མང་ཚོའི་ངོས་ནས་མཉམ་དུ་ཚང་མ་མཉམ་དུ་ད་ཅིག་དུས་སྟོན་སྲུང་བརྩི་ཞུ་ཐུབ་ཡ་གི་དངོས་གནས་བསོད་ནམས་ཆེན་པོ་རེད་ཚོར་སོང་ལ། ལགས་སེ། ད་སྤྱིར་བཏང་གི་ང་རང་ཚོས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞུ་བའི་སྐབས་སུ་ཡ། ང་རང་ཚོའི་གི་ད་ཅིག་བོད་མི་ཚང་མའི་གི་བླ་ན་མེད་པའི་གི་དབུ་ཁྲིད་ཅིག་ཆགས་ཡོད་རེད་བ། ད་ཡིན་པ་ཡིན་ནའི་ངས་རྣམ་པ་ཚོ་ལ་ཡ་དྲི་བ་དེ་འདྲ་ཞིག་བཏང་བ་ཡིན་ན། ཅིག་ཁྱེད་རང་སོ་སོའི་རང་ཉིད་སྒེར་དང་གོང་ས་མཆོག་བར་གྱི་འབྲེལ་བ་ཞིག་འདུག་བ། འདི་ལ་ཡ་ཁྱེད་རང་ཚོས་གི་དྲི་གཞི་ཞིག་བསྐྱོན་པ་ཡིན་ན་རེད་བ། དྲི་གཞི་ག་འདྲ་རུ་ཞིག་བསྐྱོན་ས་རེད། ནོར་འཛིན་ལགས། ད་སྤྱིར་ནས་བོད་མི་ཞིག་ཡིན་པ་སོང་ཙང་། ང་ཚོས་ད་སྔོན་མ་གི་ན་ཆབ་སྲིད་ཀྱི་དབུ་ཁྲིད་དང་ད་ལྟ་ཡིན་ན་བོད་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཡིན་ན་ང་རང་སྒེར་གྱི་མཚོན་པ་ཡིན་ན་ད་ཐོག་མ་དེ་ལ་མིག་དཔེ་ལྟ་ས་བཟང་ཤོས་དེ་ང་རང་གི་ད་མི་ཚེ་ནང་ཐོག་མ་དེ་ཕ་མ་གཉིས་བཞག་ཡོད་ར། ཕ་མ་གཉིས་རྗེས་ལ་ད་སྐུ་མདུན་ཡང་ལམ་སེང་གི་སེམས་ནང་དྲན་སླེབས་ཡོད་འདུག་ད་སྐུ་མདུན་ད་བར་དུ་ད་གསུང་ཆོས་གནང་བ་ཡིན་ནའི་རེད། ད་ང་ཚོ་མི་མང་ལ་ད་ནང་ཆོས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ད་བཟང་སྤྱོད་ཐོག་ནས་ཡང་བཀའ་གསུང་མང་པོ་ཞིག་གནང་བ་རེད། དེ་ཚང་མ་ལོ་ད་གོ་དུས་ད་ཆུང་དུས་སྐབས་སུ་ད་གོ་བརྡ་འཕྲོད་ཀྱི་མ་རེད། དེ་ཡང་ཉན་ཉན་ཉན་བསྡད་བྱས། ད་དེང་སང་ཏིས་ཅིག་ད་སོ་སོ་ལག་ལེན་བསྟར་ཡོང་དུས་ཙམ་པ་མགོ་ཚོས་ཡ་འགྲོ་ཞེས། བྱས་ཙང་དགེ་རྒན་ཅིག་ཡ་ཆགས་ཡོད་འདུག་ལ། ཨ་ནི་མི་ཞིག་ཡོད་ན་ག་འདྲས་ཞིག་ཡོད་མེད། བྱམས་སེམས་ལྡན་པའི་སྙིང་རྗེ་སྒོམ་མེད་དང་། ཨ་ནི་ཕར་ཚུར་ཕན་ཚུན་ད་ཅིག་ཞི་བདེའི་ངང་ནས་བསྡད་དགོས་ཡ་བྱས། ཨ་ནི་མཉམ་དུ་སྐྱིད་པོ་ཅིག་ངང་བསྡད་དགོས་ཡ། དེ་ཚོ་གི་ལམ་སྟོན་ཡང་སེ་ཡང་སེ་སེམས་ནང་ལ་སྒོམ་བྱས་ནི། མི་དང་མི་བར་ལ་འབྲེལ་བ་འཛུགས་སྟངས་དེ་དཔེ་ཕན་གྱི་འདུག་ར། བྱས་ཙང་སྐུ་མདུན་འདྲ་ཆ་བཞག་ན་ང་རང་གི་ད་དགེ་རྒན་ད་དམིགས་བསལ་གྱི་བཟང་སྤྱོད་བྱེད་སྟངས་ཀྱི་དགེ་རྒན་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་ལ། ད་ང་ལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ད་ང་ལ་ད་ཕ་མ་གསུམ་པ་འདྲ་ཆགས་ཡོད་དེ། ཉི་མ་པཱ་ལགས་ཨ་མ་ངོ་ཤེས་ངོ་ར་ན་འོན་ཏེ་པཱ་ལགས་ཨ་མ་མཉམ་དུ་ཡང་སྐུ་མདུན་ད་དུས་ཚོད་གཅིག་པ་སོ་མི་ཚང་ཟེར་ད་ཧ་གོ་ར་མི་ཚེ། བཀའ་སློབ་གནང་རྒྱུ་དང་བསླབ་བྱ་ལབ་རྒྱུ་ཚང་མ་ཆུང་ཆུང་ནས་པཱ་ལགས་ཨ་མ་མཉམ་དུ་ཉན་བསྡད་ར། དངོས་གནས་ཁོ་རང་དེའི་ཚོར་བ་རྩ་ཆེན་པོ་རེད་བསམ་གྱི་འདུག་ད་ནི་བོད་པ་དང་ནང་པ་ཡིན་པའི་ཆ་ནས་འབྲེལ་བ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ད་ལྟ་འདི་སྒང་ལ་བོད་དོན་ག་ཅིག་གདོང་པ་ལེན་ན་སྐུ་མདུན་ཁོ་རང་ལ་ར། འོན་ཏེ་བྱས་ནས་ག་དུས་ན་ལས་ཀ་ཁ་ཤས་མཐོང་ནས་ང་དངོས་གནས་ཁོ་རང་སེམས་ཤུགས་མང་པོ་སླེབས། གུས་པས་ང་རང་འདྲ་བོ་ཅིག་ཆ་བཞག་ན་གུས་མོ་ཅིག་གཞི་བཞག་ཡིན། ད་ང་རང་བོད་ནས་སླེབས་སྐྱོད་བྱས། ཨ་ནི་ཆུང་ཆུང་ནས་ད་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭར་འདུག་ཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོག་ལ་འདུག་ཅིག་ཨ་ནི་སློབ་སྦྱོང་གི་གོ་སྐབས་རག་ད་རབ་དེ་ནས་མ་གོ་སྐབས་དཔེ་མང་པོ་རག་མྱོང་ར། དེ་ཚོ་ཚང་མ་ལ་བརྟེན་ནས་ད་ངེད་ཀྱི་འབྲེལ་བ་ག་འདྲས་འདྲ་བོ་ཅིག་བྱུང་ཅིག་དེ་ཨེ་འདྲས་འདྲ་བོ་ཅིག་འདུག་སྐད་ཆ་དེ་ཅིག་འབྲེལ་བ་ལ་ར་ཅིག་རྩ་ལ་ཡོད་རྒྱུ་འགྲོ་དེ་མ་ཡིན་པ་ང་ད་འདི་ཁོང་ཚོ་སྒང་ལ་ཡང་ཡ་རང་ཞུས་ཡོད་པ་དང་ང་འོ་དེ་ལ་ཡོད་དེ་འདྲས་རང་ག་དུས་ནས་བརྩིས་ཡོད་ར། དཔེ་བྱས་ན་ད་དང་པོ་དེ་ལ་ད་ཁོ་ད་ང་རང་ད་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་དང་བོད་པའི་སྤྱི་ཚོགས་ནང་བསྡད་དུས་དེ་ག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ད་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་གཅིག་གི་ད་གོ་རྟོགས་ཏིས་ཅིག་ཡོད་དུས་ད། ཁོང་ད་སངས་རྒྱས་ལ་གཞི་བཞག་ན་ད་ང་རང་གི་ཚེ་འདི་ཙམ་མ་ཡིན་པར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འགྲོ་བརྩིས་ཡོད་ར། ད་ཁོང་གི་ད་ལྟ་བར་དུ་ཁོང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་སྐབས་སུ་ང་ཚོ་ཚེ་འདི་ཙམ་མ་ཡིན་པར་ཚེ་ཕྱི་མ་ལ་ཡིན་ཅིག་ཁོང་སྐྱབས་ཡས་ཀྱི་ནུས་པ་ཡོད་མཁན་ཅིག་ད་ད་ག་ནང་བཞིན་ཁོང་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་བྱེད་སྟངས་རེད། ཁོང་གི་མ་ནང་པ་སངས་རྒྱས་པའི་ཆོས་དེ་མི་མང་ལ་གོ་རྟོགས་སྤེལ་སྟངས་རེད། འདི་ཚོ་ཚང་མ་ལ་ཡང་ན་དངོས་གནས་ཅིག་དད་པ་དམ་ཚིག་རྩེ་གཅིག་ཏུ་ཅིག་ཡོད་ར། གཉིས་པ་དེ་ལ་ད་ཁོང་གིས་ག་དུས་ནས་ང་ཨ་ནི་གྲྭ་པ་དཀྱུས་མ་ཅིག་ཡིན་ས་ཁོང་གི་མི་འདྲ་བོ་ཅིག་ད་ཁོང་གི་ད་ལྟ་ཨ་ནི་མི་གི་རྣམ་སྤྲུལ་ལ་མར་ཕེབས་ཡོང་དུས་ཙམ་ཨེ་ས་ད་ཁོང་གིས་ང་ཚོ་ཁོང་མི་དཀྱུས་མ་ཅིག་ཡིན་གསུངས་པ་ནང་བཞིན་དེ་ལས་ལྟ་བ་ན་ད་ང་བྱམས་དང་སྙིང་རྗེ་ལྡན་པ་ད་ག་ནང་བཞིན་གྱི་ད་ང་ཚོ་གི་ད་འཛམ་གླིང་གི་ཤེས་ཡོན་ད་ཐང་ཆད་ལྡན་པ་ལ་ན་ད་མ་འགྲིག་ཡ་ཞིག་ཡོད་མ་རེད་བསམ་གི་འདུག་འདི་ཚོ་གི་སོ་སོ་ག་རེ་ཡིན་ནའི་ཅིག་ཚང་མ་ཤེས་མཁན་ཚང་མ་མཁྱེན་མཁན་ཨ་ནི་གཞན་ལ་བསམ་བློ་བཏང་ཐུབ་མཁན་ཨ་ནི་སྒང་ལ་ཡ་གུས་ཞབས་བྱེད་ནའི་འོག་ལ་ཡ་དེ་འདྲས་མ་ཡིན་པ། སྒང་ལ་ཡ་སྲིད་འཛིན་ལ་ཡིན་པ་ནི་རེད་མ་འོག་ལ་ཡ་ད་ལས་ཀ་ད་གང་འོག་ཅིག་དང་མེད་པ་སོང་ཙང་ཡིན་ནའི་ལས་ཀ་ག་འདྲས་འགྲོ་ཅིག་ཡིན་ནའི་མི་ག་འདྲས་ཅིག་ཡིན་ནའི་རེད། ཆོས་ལུགས་ག་འདྲས་ཅིག་ཡིན་ནའི་རེད། མི་རིགས་ག་འདྲས་ནི་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ་ད་བྱམས་དང་སྙིང་རྗེ་ལྡན་དགོས་ཡ་ད་ཅི་འདྲས་དེ་འདྲས་གསུང་ཡ་གི་ད། ད་མི་དངོས་གནས་ང་ཚོ་གི་ད་དབྱིན་སྐད་ཐོག་ནས་ཤོད་ན་ཨའི་ཌལ་ཅིག་ཡ་འབྲི་དགོས་ན་ཁོང་འདྲ་བོ་ཅིག་རེད་བསམ་གི་འདུག་ཨ་ནི་གསུམ་པ་དེ་ལ་ད་ང་ཚོ་གོང་ས་མཆོག་གིས་ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ད་བོད་པ་ང་ཚོ་ཤ་རུས་ཁྲག་གསུམ་ད་ལྟ་ཁོང་གི་ལུས་དེ་ཤ་རུས་ཁྲག་གསུམ་གྱི་ཨ་ནི་ང་རང་གི་བོད་རིགས་ཅིག་རེད། ཨ་ནི་ཁོང་ཡང་ཤ་རུས་ཁྲག་གསུམ་གྱི་བོད་རིགས་ཅིག་རེད། དེ་དུས་ཙམ་པ་ག་དུས་ཡིན་ནའི་ཨ་ནི་ང་ཚོ་གཞོན་སྐྱེས་འདི་ཚོ་གི་དམིགས་བསལ་གྱི་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་གཅེས་སྤྲས་བྱེད་དགོས་ཡ་དང་གཅེས་སྤྲས་བྱེད་དགོས་ཡའི་དགོས་པ་རྒྱུ་མཚན་དང་ད་ག་ནང་བཞིན་གཅེས་སྤྲས་ཀྱི་བྱེད་སྟངས་དང་དེ་ཚོ་གི་སེམས་ཤུགས་ཅིག་མང་པོ་སྤར་ཡིན་ད་ཚང་མ་མཉམ་དུ་ད་དུས་རིམ་པ་གསུམ་སྤྲོ་བྱས་ནས་ད། ད་ཐག་ཉེ་པོ་འདུག་ལབ་ན་ང་སྒང་ལ་ཡར་ཡོད་པའི་བཟོ་ཡིན་ནའི་ད་ཡར་སྒང་ལ་ཡར་རེད། ཁོང་སྒང་ལ་ཡར་བཞག་ང་ཚོ་འོ་དེ་མ་རེད་ཞེས་དེ་བེད་ང་ཚོ་གི་ཨིན་སྐད་ཐོག་ནས་བཤད་ན་blindly faith ལབ་ར། ང་ཚོ་བེད་མིག་བཙུམ་ནས་ད་ཁོང་སྤྱན་རས་གཟིགས་རེད་སངས་རྒྱས་རེད་ཡིད་ཆེས་མ་ཡིན་པ་ཡིད་ཆེས་བྱེད་དགོས་རྒྱུ་མཚན་གོ་རྟོགས་ཚང་མ་ཏིས་ཅིག་ཡོང་དུས་དངོས་གནས་རྒྱུ་མཚན་ད་ཨ་འདྲ་རོ་ཅིག་ང་རང་གི་འབྲེལ་བ་ཨ་འདྲ་རོ་ཞིག་མཐོང་གི་འདུག་ལགས་སེ། ཨ་ནི་དབྱངས་ཅན་ལགས་ཡིན་པ་ཡིན་ན་ཁྱེད་རང་ལ་ཡ་གོང་ས་མཆོག་ག་རེ་མཚོན་གྱི་འདུག་ད་ག་ནང་བཞིན་གོང་ས་མཆོག་གི་མཚན་དེ་སྨོས་པའི་སྐབས་སུ་རེད་བ། ཁྱེད་རང་གི་སེམས་ནང་ལོགས་ལ་ག་རེ་ཤར་གྱི་འདུག་གོང་ས་མཆོག་ལ་ད་ང་རང་སུ་སྒེར་ལ་སུ་རྩ་བའི་བླ་མ་བྱས་རེད་བ། ཨ་ནི་མཉམ་དུ་ད་སུ་ད་ཕྱི་རྒྱལ་ཁབ་ལ་འཚར་ལོངས་བྱུང་མཁན་ཞིག་ཡིན་པ་བྱས་སུ་ཕ་མ་ཡིན་ད་སུ་གཞོན་སྐྱེས་ཤིག་ཡིན་དུས་ནང་པ་རེད་ལབ་ནས་ལབ་དགོས་རེད། ང་རང་ཚོ་ཚང་མ་རེད་བ། ཡིན་ནའི་ཕྱི་རྒྱལ་ཁབ་ལ་ང་རང་གི་ནང་པའི་སྒང་ལ་ད་ཆེ་རུ་ཆེ་རུ་ཆེ་རུ་ཕྱིན་དུས་འདི་ཚོ་མང་བ། གོང་ས་མཆོག་གི་ད་གསུང་ཆོས་དང་དེ་ཚང་མ་ཡོད་དུས་ཆེ་རུ་ཆེ་རུ་ཡིན་དུས་དེ་ཚོ་གི་ག་ཚོད་གཏིང་ཟབ་པོ་ཡིན་མེད་ད་སོ་སོའི་གི་མི་ཚེ་སོ་སོ་གཅིག་པུ་མེད་པ་བྱས་གཞན་ལ་ཕན་ཐོགས་ཡ་གི་དེ་ཚོ་ཡོད་པས་ད་ཆེ་རུ་ཆེ་རུ་ཕྱིན་དུས་ང་རང་དེ་ཚོ་མང་བ་བཟོ་གི་འདུག་སོ་སོ་ཕ་མ་ཡིན་ན་ཡི་རེད། མཚམས་མཚམས་ད་དེང་སང་དམིགས་བསལ་གྱི་འཛམ་གླིང་འདི་དཔེ་འཁྲུག་པོ་ཡོད་རེད་བ། འཁྲུག་པོ་ཡོད་དུས་མཚམས་མཚམས་ད་དྲི་བ་ལ་ལན་མེད་འདྲ་བོ་ཆགས་དུས་ང་རང་པཱ་ལགས་ཡིས་ལབ་ཀྱི་རེད། གོང་ས་མཆོག་གི་བཀའ་སློབ་ཉན་ལབ་ཀྱི་རེད། བཀའ་སློབ་ཉན་ན་ཁྱེད་རང་གི་ལན་འདི་ནང་ལ་རག་འགྲོ་གི་རེད་ལབ་ཀྱི་རེད་བ། འོན་ཀྱང་ད་ང་རང་གི་ནམ་རྒྱུན་ནས་ད་ག་ལབ་དགོས་རེད། སོ་སོའི་གི་དཔེ་ལྟ་ས་ལབ་དགོས་རེད། རྩ་བའི་བླ་མ་ལབ་དགོས་རེད། ཚང་མ་ཁོང་ཡིན་ལ། དྲི་བ་དེ་ལན་ཞུ་ཡ་ལ་དཀའ་ལས་ཏོག་ཙམ་འདུག་ག་ཅི་ཟེར་ན། དྲི་བ་དེ་གཏིང་རིང་པོ་འདྲ་བོ་ཅིག་དབྱིན་ཇིའི་ཚིག་ནས་deep, it's a very deep question ར། The connection between me and སྐུ་མདུན། ད་ཕྱོགས་གཅིག་ནས་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ནའི་ཡང་ན་མི་ནི་སོ་ཊ་ང་ཚོའི་ས་གནས་མི་ནི་སོ་ཊ་གི་སྤྱི་མཐུན་ཚོགས་པ་ཚོགས་ཁང་རིག་གཞུང་སློབ་གྲྭ་ཟློས་གར་དང་པོ་ང་ཚོ་ཨ་རི་ལ་སླེབས་ཐུབ་པའི་ཚང་མ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆགས་ཀྱི་ཡོད་དུས། ད་སྐུ་མདུན་དགུང་ལོ་16་ནས་ཆབ་སྲིད་ཀྱི་འགན་དབང་གནང་བ། ད་ག་ནང་བཞིན་དགུང་ལོ་24་རེད། 25་རེད། 24་ལ་ནི་ཆིབས་བསྒྱུར་ཁ་སོ་རེད། ད་བཙན་བྱོལ་ལ་ཕེབས་པ། འདི་གི་བཟུང་ནས་མང་ཆེ་ཅིག་ད་ང་རང་གཅིག་པུ་མ་རེད། ང་ཚོ་ཚང་མ་ལ་འབྲེལ་བ་ཤུགས་ཆེན་པོ་ཅིག་བཟོ་གི་ཡོད་ར། བཙན་བྱོལ་ལ་ཕེབས་པའི་ད་དགོངས་པ་བཞེས་པ་ནས་ཨ་ནི་ང་ཚོ་སློབ་གྲྭ་བཙུགས་དགོས་ཡོད་རེད་གསུང་ཡ་དང་། ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་བཙུགས་དགོས་ཡོད་པ་དང་། དབྱིན་ཇི་ཚིག་ནས་ཞུ་བ་འདྲ་བོ་ཅིག་ཡིན་ན། In any way you conceive of it, there's a direct connection between སྐུ་མདུན and not just me, but all of us. དཔེ་བཞག་ན་ད་སྐུ་མདུན་བཙན་བྱོལ་ལ་ཕེབས་པའི་རྒྱུ་མཚན་འདི་ད་བོད་ནང་ལ་ཛ་དྲག་པའི་གནས་སྟངས་བཙན་དབང་འོག་རྒྱ་མི་གཞུང་གི་བཙན་དབང་འོག་ལ་བཞུགས་པའི་ ཨ་ནི་ངེད་ཀྱི་ཁ་ཚོར་ངའི་སྤོ་བོ་རྨོ་མོ་ཡ་ད་བཙན་བྱོལ་ལ་ཕེབས་ཡོད་ར། Why? Because of སྐུ་མདུན་ཆིབས་བསྒྱུར་གནང་ཙང་ཨ་ནི་བོད་ལ་བསྡད་ན་ཆོག་མི་འདུག་བསམ་ར། So all of that ཨ་ནི་སྤོ་བོ་རྨོ་མོ་ཁ་ཚོར་སྤོ་བོ་རྨོ་མོ་བརྒྱུད་ནས་ནི་ངའི་ཕ་མ་བཙན་བྱོལ་ནང་ལ་ཐུག་ཨ་ནི་ང་ཨ་རི་ལ་སྐྱེས། འདི་ཚང་མ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆགས་ཀྱི་ཡོད་དུས། It's a very བསམ་བློ་བཏང་དུས། It's a very distant connection, but at the same time, it's a very direct connection. ཁྱེད་རང་གིས་གོང་ས་མཆོག་གི་མཚན་འདི་འབོད་པའི་སྐབས་སུ་ར། ཡང་ན་ཁྱེད་རང་གིས་མཚན་འདི་ཐོས་པའི་སྐབས་སུ། སེམས་ནང་ལོགས་ཞུགས་ར་ད། ཉིད་ལ་ཡ་དང་ཤོས་ག་འདྲ་ཞིག་དྲན་གནང་འདུག་དགའ་སེམས། མཚམས་མཚམས་ང་དངངས་སྐྲག་ཞེ་པོ་ཅིག་སྐྱེ། ཞེད་སྣང་ཞེ་པོ་ཅིག་སྐྱེ། སྐུ་མདུན་གྱི་ད་ཞལ་རས། ད་ག་ཚོད་ད་བསམ་བློ་ནང་ལ་འཁོར་དུས་དངོས་གནས་ཏིས་ཅིག་ཞི་བདེ་འདྲ་བོ་ཅིག་སླེབས་འདུག་ད་སྐུ་མདུན་གྱིས་ལམ་སྟོན་གནང་བ་ག་རེ་གསུངས་ཡོད་མེད་འདི་ཅིག་བསམ་བློ་བཏང་དུས་ག་ཚོད་ད་བསམ་བློ་བཏང་དུས་སེམས་ནང་ལ་ཞི་བདེ། ཨ་ནི་སོ་སོའི་སེམས་སྐྱིད་པ། ཨ་ནི་ག་ཚོད་ར་ད་ཏིས་ཅིག་བློ་ཕམ་ཡོད་ནས་སེམས་ཁྲལ་ཡོད་ནས་དངངས་སྐྲག་ཡོད་ནས་སི་མའིལ་བྱེད་ཐུབ་ཡ་འདྲ་བོ་ཅིག་དེ་འདྲ་བོ་ཅིག་སླེབས་འདུག་ལགས་སོ། ད་འདི་ནི་ངའི་དྲི་བ་མུ་མཐུད་ནས་ཆོས་སེང་ལགས་ཞུས་བཞག་ན་ར། འདིར་མ་རྣམ་པ་ཚོས་གསུངས་བཞག་འགྲིག་འདུག་ད་དཔེ་ཆ་བཞག་ན་ད་རེས་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་འདི་ད་དགའ་བོའི་ཐོག་ནས་ལྷན་འཛོམས་བྱུང་ཐུབ་ཡ་འདི་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་དུས་ཚིགས་ཁྱད་པར་ཅན་དང་བསྟུན་བྱས་འདུག་བྱུང་བ་ཅིག་རེད་ར་བ། རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ད་ཆ་ད་འདུག་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྐུ་ཚེ་ཧྲིལ་པོ་རིང་ག་ལ་ཡ་ད་ཅིག་མི་རབས་ནས་མི་རབས་བར་དུ་ང་རང་ཚོ་ལ་ཡ་བྱམས་བརྩེ་དང་སྙིང་རྗེ་གི་ལམ་སྟོན་དུ་སྩལ་གནང་ཡོད་རེད། ལྷག་པར་དུ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ད་ཐུགས་ཁུར་རླབས་ཆེན་པོ་ཞིག་བཞེས་གནང་ཡོད་རེད་བ། སོང་ཙང་ད་གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་དེ་གའི་ཁྲོད་ནས་ཡང་རྣམ་པ་ཚོ་སོ་སོ་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཞུ་རེད་བ། ཨིམ་པེག་ཤུགས་རྐྱེན་ཆེ་ཤོས་འདྲ་བོ་ཅིག་ག་རེ་ཐོག་ནས་ཐེབས་སོང་། ཐུང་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 ཅིག་གསུངས་པ་ཡིན་ན་ཆོས་སེང་ལགས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16་ནས་ཨ་ནི་ད་ཆབ་སྲིད་འགན་དབང་བཞེས་གནང་ཡོད་རེད། བྱས་ཙང་ང་དྲན་པ་གསོ་ཡུལ་དུ་ང་ལོ་15་16་འདྲ་བོ་ཅིག་ཡིན་དུས་སོ་སོས་ད་དེ་འདྲ་ཅིག་བྱེད་དགོས་ཡིན་ན་ག་འདྲ་ཅིག་བྱེད་ཐུབ་རེད་བསམ་ཡ་ཅིག་ཡོད་ར། བྱས་ཙང་འདི་གི་ཐོག་ནས་ཏིས་ཅིག་སེམས་ཤུགས་སྐྱེ་གི་འདུག་ད་སྐུ་མདུན་གྱི་ཁ་སོ་ད་འགན་དེ་འདྲ་ཅིག་གནང་ཐུབ་ཀྱི་ཡོད་ན་ང་ལ་ཨེག་སི་ཀིའུ་སི་ག་གེ་མི་འདུག་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ད་ལས་ཀ་ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་ཉུང་མཐའ་ལ་ད་ཅིག་ཨེཊ་ལིསཊ་ཆུང་ཆུང་ཅིག་ཡིན་ནའི་བྱེད་ཐུབ་ཡ་ཅིག་འདི་མཉམ་དུ་སྐུ་མདུན་ད་བཙན་བྱོལ་ལ་ཕེབས་དུས་དགུང་གྲངས་24། ང་རང་ད་ལྟ་25་རེད། བྱས་ཙང་ནི་ད་སྐུ་མདུན་གྱིས་ད་ཁ་སོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཅིག་ཁ་སོ་གཏན་འབེབས་ཅིག་བྱེད་དགོས་ཡོད་རེད། བོད་མིའི་སྒྲིག་འཛུགས་བཙུགས་དགོས་ཡོད་རེད། གཞིས་ཆགས་བཙུགས་དགོས་ཡོད་རེད། སློབ་གྲྭ་བཙུགས་དགོས་ཡོད་རེད། འདི་ཚང་མ་ད་ང་ལས་ལོ་ཆུང་ང་ཟེར་བ་རེད། ད་younger than me, at an age younger than me. བྱས་ཙང་སྐུ་མདུན་གྱིས་འདི་འདྲ་བོ་ཅིག་ཕྱག་ལས་གནང་ཐུབ་ཡོད་ན། I have no excuse. བྱས་ཙང་འདི་འདྲ་བོ་ཅིག་ཨིམ་པེག་མཐོང་གི་འདུག་ང་རང་ཡིན་ན་སོ་སོ་སྒེར་ལ་ལག་ལེན་བསྟར་ཡ་ཡོད་ར། འགྲོ་ཞིག་ན་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཤོར་ར། འདི་ང་རང་གི་སོ་སོའི་གི་ནམ་རྒྱུན་མི་ཚེ་ནང་ལོགས་ལ་གང་ཐུབ་ཐུབ་འདི་བྱེད་ཡ་གི་ཐབས་ཤེས་གཏང་རྒྱུ་འོང་དེ། ད་གུས་མོ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་ནམ་རྒྱུན་ནས་ད་ཆུང་ཆུང་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེམས་བཟང་པོ་བྱེད་དགོས་རེད། སེམས་བཟང་པོ་བྱེད་དེ་དཔེ་སེམས་ལ་ཟུག་བྱས། ཨ་ནི་ང་རང་ཏིས་ཅིག་བསམ་བློ་བཏང་བཤད་དེ་ཚོ་ལས་དེ་ག་ང་ཚོ་འཁྲུངས་སྐར་ལ་ཡ་ཨ་ནི་ད་2000་ག་ཚོད་ཡིན་མིན་དེ་གཏན་འཁེལ་དྲན་གྱི་མི་འདུག་དེ་ཡིན་ནའི་དེ་དུས་ཨ་ནི་ངེད་ཀྱི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ནི་གང་ཡིན་ལབ་ན་སེམས་བཟང་པོ་བྱེད་ལབ་དེ་དཔེ་ཤུགས་ཆེན་པོ་དེ་ཅིག་དེ་དུས་ནི་མང་ཆེ་ཅིག་ད་འཁྲུངས་སྐར་ལ་ང་ཚོ་དམ་བཅའ་དེ་ནི་བཞག་ཡ་ར། དམ་བཅའ་ལབ་ནི་ད་དམ་བཅའ་མ་རེད། དེ་ཡིན་ནའི་ཅིག་སོ་སོ་གི་འབད་བརྩོན་ཞུ་གི་ཡིན་ལབ་ཡ་ཅིག་དམ་བཅའ་དེ་འདྲ་ད་བཞག་ཡ་མེད་ར། ཡིན་ནའི་ཡང་ཅིག་ཞེད་སྣང་དང་ཡང་ང་ཚོ་མི་ལ་དེ་འདོད་ཆགས་ཞེ་སྡང་གཏི་མུག་གི་དེ་ཡོད་དུས་ཙམ་པ་ནི་ད་ཡིན་ནའི་ང་འབད་བརྩོན་བྱས་ཡིན་ལབ་ཡ་ཅིག་ར། གཞན་པ་བྱེད་མ་ཐུབ་ནའི་སེམས་བཟང་པོ་ཅིག་བྱས་ཡིན་ལབ་དེ་དཔེ་ཤུགས་ཆེན་པོ་བསྡད་འདུག་ར། ང་ད་སེམས་ཁམས་རིག་པ་བ་ཞིག་ཡིན་ཏེ། ང་རང་གིས་ད་སོ་སོ་གི་ལས་ཀ་ད་སོ་སོ་གི་སློབ་སྦྱོང་བྱས་ཚང་མ་ལ་གོང་ས་མཆོག་གི་བཀའ་སློབ་དེ་ཚོ་དཔེ་ཅིག་གཏིང་ཟབ་པ་འདྲ་བོ་བརྗོད་ར། ཅིག་སོ་སོ་གི་སོ་སོ་རང་སེམས་རང་གི་སྤྱོད་སྟངས་དང་ཅིག་ཨ་ནི་སོ་སོ་གི་སོ་སོ་ཅིག་མི་ལ་དེ་ཁོང་ཁྲོ་ཟ་གི་རེད། ཡིན་ནའི་ཁོང་ཁྲོ་མ་ག་འདྲས་འཇམ་དགོས་ཡོད་མེད་དང་ཅིག་སེམས་བཟང་པོ་ག་འདྲས་བྱེད་དགོས་མེད། མི་གཞན་ལ་ག་འདྲས་བསམ་བཏང་དགོས་མེད། དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་གི་མི་མང་ཆེ་ལ་འདི་དབྱིན་སྐད་ཐོག་ནས་ཁོང་གི་self-centered attitude དེ་བྱས་ཡོད་མ་རེད། སོ་སོ་རང་ང་འཛམ་གླིང་འདི་ན་ང་མ་ཞིག་མེད་བསམ་མེད་དེ་འདྲས་བྱས་དཔེ་བཀའ་སློབ་དེ་ཚོ་དཔེ་ཅིག་ཡང་སེ་ཡང་སེ་གནང་དང་ཅིག་དཔེ་གཏིང་ཟབ་པོ་རེད་ཟེར། ང་ཚོ་མི་ཞིག་ཡིན་པ་གཅིག་པ་རེད། ད་ཁོང་སངས་རྒྱས་ཅིག་གིས་ང་I'm a simple Buddhist monk ལབ་ར། ཁོང་གིས་ད་ང་ཚོ་བོད་པ་གི་གྲྭ་པ་དཀྱུས་མ་ཞིག་དེ་འདྲས་གསུངས་ཡོང་དུས་ད་ང་རང་ཞེ་པོ་ཅིག་ཡིན་ལབ་ཅིག་ད་བྱེད་པ་མི་འདུག་སོ་སོ་མི་ཚང་མ་གཅིག་པ་རེད་ཟེར་དེ་འདྲས་ཅིག་ད་ཆུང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 ་ཅིག་བྱས་པ་ཡིན་ན་མང་པོ་ཅིག་གིས་ད་སོ་སོ་ལ་ཡ་ཨ་ནི་འདུག་བྱས་ནས་སེམས་འགུལ་མང་པོ་ཞིག་ཐེབས་སོང་ཞུ། ད་ང་ཡིན་ན་ད་ཡིན་ན་བསླབ་བྱ་གཅིག་འགྲོ་ད་མེད། ཡིན་ནའི་ད་སྐུ་མདུན་ལ་འདི་བཀའ་སློབ་གནང་རྒྱུ་ནི་མི་ཚེ་གང་ཟག་འདི་གསུང་རྒྱུ་འདི་ཚོ་ང་ད་ཧ་མ་གོ་ནས་ཡིན་ནའི་སེམས་ནང་ཤི་ངེས་འགྲོ་ཡ་འདི་པར་སོ་ན་ལི་ཊི་ཌི་ཕའིན་བྱས་འགྲོ་འོང་འདི་ནི་ད་ལོ་ཆེས་ཆ་ནས་ང་ཡ་ག་ལེ་ག་ལེ་མཐོང་གི་འདུག་ང་འདི་སེམས་ཅན་ཐམས་ཅད་དང་སོ་སོ་མི་མང་ཚོ་ལ་ཡག་པོ་བྱས་དང་གོང་ས་མཆོག་གསུང་གི་རོ། Don't do to others what you don't want to happen to yourself. ཨེ་འདྲ་འགྲོ་ང་སྔོན་མ་ནས་ད་སེམས་གཏིང་ནས་ང་ཨེ་འདྲ་བྱེད་ཀྱི་ཡོད། ཨ་ནི་ལོ་ཆེས་ཆ་ནས་ང་ཧ་གོ་དེ་ཕ་མ་ནས་སྦྱང་རྒྱུ་རེད་བསམ་ད། ཨ་ནི་ཕ་མ་སྐུ་མདུན་ཁོ་རང་ནས་ཤེས་ཀྱི་རེད་ད། ཨ་ནི་འོ་འདི་འགྲོ་ཚོགས་ལེ། ངའི་ངོས་ནས་ཡིན་ན་ད་སྐུ་མདུན་གྱི་ངོས་ནས་འདས་པའི་མི་ལོ་ད་ཕལ་ཆེར་90་ལྷག་90་མ་ཟིན་ཙམ་ཞིག་རིང་ག་མི་མང་པོ་ཐུག་འཕྲད་བྱུང་བ་རེད། ཐུག་འཕྲད་བྱུང་མཁན་ཚང་མ་ལོ་ལ་སྐུ་མདུན་ངོས་ནས་ཅིག་ཨིན་ཇི་ཐོག་ནས་ཞུ་བ་ན་ད་པོ་སི་ཊིབ་ཨིན་ཕུ་ལུ་ཨེན་སི་རེད་ར། དེ་དཔེ་མང་པོ་གནང་རྒྱུ་འགྲོ་ཞིག་ལམ་སང་དང་ད་མི་འབུམ་ཕྲག་ཁ་ཤས་ར། གྲངས་འབོར་ཏག་ཏག་ཞིག་མེད་དེ་འབུམ་ཕྲག་ཁ་ཤས་ད་འདུག་སེ་ཅིག་འགྱུར་བ་ཐེབས་ཡོད་རེད་བསམ་གྱི་འདུག་བྱས་ཙང་ང་འདྲ་ཆ་བཞག་ཡིན་ན་ད་སྐུ་མདུན་ངོས་ནས་ད་མི་དེ་འདྲ་མང་པོ་གི་བསམ་བློ་བཏང་སྟངས་རེད་ནི་ཅིག་ལས་ཀ་བྱ་ཕྱོགས་ཡིན་ནའི་རེད་ནི་ཅིག་སེམས་ནང་ལ་ག་འདྲས་ཅིག་བསམ་བློ་བཏང་བ་འདི་ཚང་མ་ལོ་འགྱུར་བ་དཔེ་བསྐྲུན་ཡོང་དུས་ཙམ་པ་ཁོར་ཡུག་ཁོ་ར་ཅིག་ཞི་བདེ་ལྡན་པ་འདྲ་བསྐྲུན་ཡོང་དུས་ཙམ་པ་རང་བཞིན་གྱིས་ད་སྐུ་མདུན་གྱི་མཛད་བྱུས་གཙོ་བོ་འདི་ད་མི་མང་གི་བསམ་བློ་བཏང་དུས་འགྱུར་བ་བཏང་དུས་ཁོར་ཡུག་ཚང་མ་ལ་ད་ང་ཚོ་ཞི་བདེ་ལྡན་པ་ཅིག་བསྐྲུན་ཡོད་རེད་ཟེར། མཉམ་དུ་ཕར་ཚུར་སྐད་ཆ་ལས་སླ་བོ་བྱས་ནས་བཤད་ཐུབ་ཡ་ཡོད་རྒྱུ། ཨིན་ཇི་ཐོག་བཤད་ན་ཧར་མོ་ནི་ཐོག་ནས་ད་ཆོས་བརྒྱུད་སྒང་ནས་ཡིན་ནའི་རེད། མི་རིགས་ཀྱི་ད་བོད་མི་རིགས་དང་ཧི་མ་ལ་ཡ་ཡིན་ནའི་རེད། ཡང་ཕྱི་རྒྱལ་བ་སུ་ཡིན་ནའི་ང་ཚོ་ཚང་མ་ནས་འདི་ཅིག་ལས་སླ་བོ་བྱས་ནས་གཤིབ་ཐུབ་ཡ་བྱས་ནས་སྐད་ཆ་ལས་སླ་བོ་བྱས་བཤད་ཐུབ་ཡ་དེ་འདྲས་ཀྱི་སྐུ་མདུན་གྱི་འདི་ག་ཞིག་ཁོར་ཡུག་བསྐྲུན་དུས་ཙམ་པ་འདི་ང་དམིགས་བསལ་ཡག་ཤོས་རེད་དང་། ད་དྲི་བ་དེ་ལན་ཏག་ཏག་ཞིག་ཐེབས་མེད་ཧམ། ལགས་སེ། ད་དེ་ནས་ངེད་ཀྱིས་དྲི་བ་ཞིག་དེ་ཅིག་བཀའ་འདྲི་ཞུ་ཡ། ད་རྩ་བའི་རྣམ་པ་ཚོ་ཚང་མ་གཞོན་སྐྱེས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁ་ཤས་ཅིག་ད་ལྟ་དཔེ་བཞག་ན་དབྱངས་ཅན་ལགས་ཡིན་པ་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོའི་གི་འགན་འཛིན་རེད་བ། དེའི་གི་ཆ་ལ་ཐུགས་འགན་བཞེས་བཞིན་པ་རེད། ལྷག་པར་དུ་ཡང་རྣམ་པ་ཚོ་ཁ་ཤས་ཅིག་ད་ལྟ་ས་གནས་སོ་སོའི་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་གི་འབྲེལ་མཐུད་པ་ཡང་དུ་འགན་བཞེས་ཀྱི་ཡོད་དུས། ད་ངེད་ཀྱིས་བཀའ་འདྲི་ཞུ་ཡ་དེ་སྤྱིར་བཏང་གི་ང་རང་ཚོའི་གི་ད་གོང་ས་མཆོག་ཡིན་པ་ཡིན་ན་ང་རང་ཚོའི་བོད་མིའི་གི་དབུ་ཁྲིད་ཙམ་མ་ཟད་འཛམ་གླིང་ཞི་བདེའི་གི་དབུ་ཁྲིད་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། སོང་ཙང་གོང་ས་མཆོག་གིས་ད་ཅིག་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ནང་ལོགས་ལ་ཡ་གཙོ་བོ་དེ་ད་ཅིག་བྱམས་དང་སྙིང་རྗེ་དེ་གཞི་རྩར་བཟུང་བའི་ཐོག་ནས་ཅིག་གོ་ལ་གཅིག་གྱུར་གྱི་འདུ་ཤེས་དེ་གོང་འཕེལ་གཏང་དགོས་ཡ་སྒང་ལ་ཡ་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། ལྷག་པར་དུ་ད་ཅིག་རྒྱ་ནག་གཞུང་མཚོན་པ་ཡིན་ན་ང་རང་ཚོའི་ངོས་ནས་དགྲ་བོའི་གི་ངོ་བོ་ལ་ཡ་མ་ལྟ་བྱས་ཅིག་སྙིང་རྗེའི་གི་ཡུལ་ལ་ཡ་དུ་གཟིགས་དགོས་ཡ་གི་དེ་འདྲས་ཅིག་བཀའ་ཕེབས་ཀྱི་ཡོད་དུས། ཡང་རྣམ་པ་ཚོ་ཅིག་འཐབ་རྩོད་པ་ཡིན་པའི་ཆ་ནས་རེད་བ། ཅིག་སྐྱབས་མགོན་ཅིག་བཀའ་སློབ་དེ་འདྲས་ལ་ཡ་ཁྱེད་རང་ཚོ་གི་གཟིགས་ཕྱོགས་འདྲ་ཅིག་ག་འདྲས་ཡོད། འོ་དེ་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། དཔེ་བཞག་ན་དབྱངས་ཅན་ལགས་ཅིག་གསུངས་གནང་དང་། ད་དེ་ན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ག་རང་རེད་ར། ང་རང་ཚོའི་གི་ད་འཐབ་རྩོད་ནང་ལ་སྐད་བཤད་ན་ད་ལྟ་ང་ཡིན་ན་ད་ཧྥ་རན་སི་བོད་རང་བཙན་སློབ་ཚོགས་པའི་གི་ཚོགས་གཙོ་ཆགས་པ་རེད་བ། ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། དངོས་སུ་མཐོང་ཡ་འདི་ད་སྐད་འབོད་རྒྱག་ཡ་དང་འདི་མཐོང་གི་རེད། རྒྱབ་ལོགས་ལ་ཡང་ལས་འགུལ་མང་པོ་ཞིག་འགྲོ་བསྡད་ཡོད་རེད་བ། འདི་མི་མང་གིས་མཁྱེན་གོ་ད་མཐོང་ཡ་མ་རེད་བ། ད་མཐོང་གོ་མ་རེད་བ། ཡིན་ནའི་གོང་ས་མཆོག་གིས་ད་རྟག་པར་གསུང་གི་ཡོད་རེད། ང་ཚོ་གི་འཐབ་རྩོད་ནང་ལ་འགྲོ་དུས་རྒྱ་མི་གཞུང་ལ་ཡ་ང་རང་ཚོ་ངོ་རྒོལ་ག་རེ་བྱེད། རྒྱ་མི་གཞུང་ལ་བྱེད་ཡོད་རེད་མ་གཞི་རྒྱ་མི་གི་མི་མང་ལ་བྱེད་ཡོད་མ་རེད་བ། རྒྱ་མི་ཞིག་མཐོང་བ་དང་ལམ་སང་ཁོ་ང་རང་ཚོ་གི་དགྲ་རེད་ལབ་ཡ་དང་དེ་ཚོ་རྩ་བ་ཉིད་ནས་བྱེད་ཡོད་མ་རེད། འདི་ངེད་ཀྱིས་གསལ་བོ་ཞིག་ཧ་གོ་ན་བསམ་གྱི་འདུག་ར། ཨ་ནི་མཉམ་དུ་བདེན་པ་ལ་གོང་ས་མཆོག་གིས་གསུང་གི་ཡོད་རེད། བདེན་པ་ལ་མུ་མཐུད་ནས་འགྲོ་དགོས་རེད་ལབ་ནས་གསུངས་ཡོད་རེད། ང་རང་ཚོའི་གི་འཐབ་རྩོད་ནང་ལོགས་ལ་བདེན་པ་ག་ཡིན་ན་འདི་སྒང་འདི་ལ་ཤུགས་རྒྱབ་ཡ་དང་། བདེན་པ་ཡིན་ན་ཞེད་མ་དགོས་ཡ་དང་། སུ་གི་ལབ་དགོས་དུས་ལབ་ཡ་དང་བྱེད་དགོས་དུས་བྱེད་དེ་སོ་སོའི་གི་གོང་ས་མཆོག་གི་བཀའ་འདྲ་གསུང་གི་ཡོད་རེད། འདི་ག་ལ་བཀའ་ག་ལབ་དགོས་རེད། ལས་འགན་ཨ་འདྲ་ཅིག་ལྟ་ཡ་དེ་ང་རང་གི་འགན་ནས་འདྲ་ཞིག་ཚོར་གྱི་འདུག་འདི་སྒང་ལ་གསུང་མཁན་ཡོད་པས་ཁ་སྣོན་སྐྱོན་མཁན། ཡང་ན་སྐྱབས་མགོན་ཅིག་གི་བཀའ་སློབ་འདི་ཁྱེད་རང་ཚོ་ལ་ཡ་འབྲེལ་བ་ག་ཚོད་ཆགས་ཀྱི་འདུག་གས། ཕྱོགས་གཅིག་ནས་ང་ཚོའི་གི་འཐབ་རྩོད་ཀྱི་ལས་འགུལ་བྱེད་དུས་ད་སོ་སོའི་ག་ཚོད་རེད། དགྲ་ད་རྒྱ་མི་གཞུང་ཆགས་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་དགྲ་ལ་ད་ང་ཚོ་མི་དཀྱུས་མ་ད་ང་ཚོ་ཟེར་ན་ད་ང་རང་འདྲ་བོ་ཅིག་མི་དཀྱུས་མ་ཅིག་རྒྱ་མི་གཞུང་ལ་སྙིང་རྗེ་ཞེ་པོ་ཅིག་སྟོན་ཐུབ་ཀྱི་མི་འདུག་དགོངས་དག་ཞུ་ཡ་ཡིན། ད་ང་ཚོས་ད་སྐུ་མདུན་འདྲ་བོ་ཅིག་ཡིན་ན་ད་དུས་རབས་20་དང་21་པའི་སངས་རྒྱས་ངོ་མ་ཅིག་ཡིན་པའི་གསལ་བོ་གསལ་རྐྱང་རེད་ཤག་སྐུ་མདུན་གྱིས་དེ་འདྲ་འདྲ་བོ་ཅིག་གསུང་ཐུབ་ཀྱི་ཡོད་ན། ད་ང་རང་མི་དཀྱུས་མ་ཅིག་གིས་རྒྱ་མི་གཞུང་ལ་དགོངས་དག་ཞེ་པོ་ཅིག་སྙིང་རྗེ་སྟོན་ཐུབ་ཀྱི་མི་འདུག་ཡིན་ན་ཡང་ཕྱོགས་གཅིག་ནས་སྙིང་རྗེ་ག་པར་སླེབས་ཀྱི་འདུག་ཟེར་ན། སྙིང་རྗེ་དངོས་གནས་རེད། ད་མི་ ད་བོད་པ་གཅིག་པུ་མ་རེད། ད་ཝི་གར་རེད། ད་ག་ཚོད་རེད། ནང་སོག་ར། ཧོང་ཀོང་དང་ཐའེ་ཝན་ད་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ད་སྡུག་པོ་བཏང་མཁན་འདི་འདྲ་བ་ཅིག་ཡིན་ན་ད་མར་འགྲོ་ཡ་མི་ཤེས་ཡ་ག་བ་ག་འདི་འགྲོ་བ་ར། བྱས་ཙང་ད་འདི་གི་ཐོག་ནས་སྙིང་རྗེ་ཏིས་ཅིག་བསྟན་གྱི་འདུག་ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད་དེ། རྒྱ་མིའི་གཞུང་ལ་ད་རླུང་དང་ཁོང་ཁྲོ་ལངས་སྐད་འབོད་རྒྱག་དམིགས་བསལ་གྱི་སྐད་འབོད་རྒྱག་དུས་ཨ་ནི་ད་ག་ཚོད་རེད། ཨ་རི་འདྲ་བ་ཅིག་ཡིན་ན་ཌི་སི་དང་ནིའུ་ཡོག་དང་སན་ཧྥ་རན་སིས་ཀོ་དང་འདི་འདྲ་བོ་ལ་ཞི་ཅིན་ཕིང་སླེབས་དུས་བོད་མི་ད་སྙིང་རྗེ་ཞེ་པོ་ཅིག་བསྟན་གྱི་མ་རེད། ཁོང་ཁྲོ་རླུང་ད་ཚོར་བ་གང་བྱུང་མང་བྱུང་སླེབས་ཀྱི་རེད། ཡིན་ན་ཡང་འདི་ཚང་མ་ཅིག་ད་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་སླེབས་ཀྱི་ཡོད་དུས་ཁག་ཞེ་པོ་ཅིག་མཐོང་གི་མི་འདུག་ད་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན། རྒྱ་རིགས་ད་འདས་པའི་ལོ་གཅིག་དེ་རིང་ག་ད་རྒྱ་རིགས་གཞོན་སྐྱེས་ནས་འདྲ་ཡང་ཅིག་མང་གཙོ་གི་ཕྱག་ལས་གནང་མཁན་རྒྱ་རིགས་དེ་འདྲའི་སློབ་དཔོན་དེ་འདྲ་མཉམ་དུ་ང་སྐད་ཆ་བྱུང་མྱོང་། ཁོང་ཚོའི་ཆེད་དུ་ནི་བྱམས་དང་སྙིང་རྗེ་སྒོམ་དགོས་རེད་ལབ་དུས་ཙམ་པ་ལ་ཁོང་ཚོ་ཚང་མ་ལོ་ད་ད་ལྟ་ལས་རོགས་ཀྱིས་གསུངས་པ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་ཡོད་ར། དེ་ནང་ནས་ཨིག་ནོ་རན་སི་ལབ་དེ། རྒྱ་རིགས་དེ་ཚོ་དངོས་གནས་ཡོད་པ་དེ་ང་དམིགས་བསལ་གྱི་དཔེ་མང་པོ་ཡོད་པ་དེ་ང་དོ་སྣང་སླེབས་སོང་ར། ཨ་ནི་ད་ལྟའི་གཞོན་སྐྱེས་ནང་ལ་མི་འདྲ་ད་བོད་དེ་ང་ཚོ་རྒྱ་ནག་གི་ས་ཁོངས་རེད། སྐུ་མདུན་ཟེར་ཡ་མི་དེ་ཡིས་ད་རྒྱ་དེ་ཁ་བྲལ་བཅུག་འདུག་ནི་ང་ཚོ་མི་དེ་ཁ་གཏོར་བཅུག་འདུག་ང་ཚོའི་རོགས་པ་དཔེ་བྱེད་ན་འདི་འདྲས་ཀྱི་ཨིག་ནོ་རན་སི་ལབ་དེ་དཔེ་ཤུགས་ཆེན་པོ་འདུག་བྱས་ཙང་ནི་འདི་སྐབས་སུ་ནི་བཟོད་སྒོམ་བྱས་ནས། ཕར་འགྲེལ་བཤད་བརྒྱབ་སྟེ་ང་ཚོས་ཀྱི་འཐབ་རྩོད་བྱེད་དགོས་རྒྱུ་མཚན་འདི་དེ་འདི་ཡིན། ཨ་ནི་རང་ལ་ཐད་ཀར་ང་ཚོས་ཀྱི་ད་བོད་དང་བོད་ལ་ནི་རྒྱ་ནག་རྒྱ་ནག་ལ་ནི་དེ་འདྲའི་གང་ཡང་མེད། ཨ་ནི་གཙོ་བོ་དེ་ང་ཚོ་ད་ཚང་མ་ཞི་བའི་ནང་ནས་ས་ཆ་གཅིག་གི་ནང་གནས་ཐུབ་ཡ་དེ་ད་ག་འདྲའི་གནས་དགོས་ཡ་མེད། ད་ང་ཚོ་ལམ་ཀ་ད་ཚེ་ཚེ་འགྲོ་ར། ཡིན་ནའི་སྤྱིར་བཏང་གི་འོ་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ལ། ཨ་ནི་མཉམ་དུ་ད་ལྟ་རྒྱ་རིགས་ཀྱི་སྐད་བཤད་ས་མང་ཆེ་ཤོས་འགྲོ་ཡིན་པ་ན་ད་སྐུ་མདུན་མཇལ་བའི་རྗེས་ལ་ཡང་ན་བོད་རིགས་དང་འབྲེལ་བ་ཆགས་པའི་རྗེས་ལ་ནི་དངོས་གནས་བོད་ནང་གི་གནས་སྟངས་ཚོ་མགོ་ཚོས་བྱས། གཞི་ནས་འདི་སྒང་ལ་ད་ལམ་ཁ་གསར་པ་འཚོལ་མཁན་ད་མང་གཙོའི་བརྒྱུད་ནས་ཡིན་ནའི་རེད། ཡང་ཅིག་སོ་སོ་གི་ད་ས་གནས་ཁག་ནས་ངོས་ནས་འདི་འདྲའི་བྱ་བ་གནང་མཁན་མང་པོ་འདུག་བྱས་ཙང་གཙོ་བོ་དེ་སྐད་ཆ་བཤད་ནས་འགྲོ་ཡ་བྱས། ཕར་ཕྱོགས་ཀྱི་བསམ་བློ་ག་རེ་རེད་འདུག་འདི་ཚོ་ཅིག་མགོ་ཚོས་དགོས་ཡ་དེ་དང་ཤོས་གལ་ཆེན་པོ་དེ་ཆགས་བསྡད་ཤག་ར། ཨ་ནི་ཁ་ཐུག་ད་ལེའོ་རྒན་པ་དེ་ཚོས་ཀྱི་ད་ང་ཚོས་ཀྱི་དགྲ་རེད་དེ་འདྲས་ལ་ནི་ད་དཔེ་སེམས་ནང་ལ་ད་ག་ལ་ཕྲག་དོག་དང་དེ་འདྲས་ཁོང་ཁྲོ་དེ་འདྲས་ང་རྒྱལ་དེ་འདྲས་མེད་པ་བྱས། གཙོ་བོ་དེ་མི་དེ་ལ་རང་སྐད་ཆ་བཤད་ཡ་བྱས་ནི་མགོ་ཚོས་པ་བཟོ་ཡ་དེ་གཙོ་བོ་རུ་མཐོང་གི་འདུག་འོ་དེ་སྐུ་མདུན་གྱི་སྐུ་མདུན་གསུངས་པ་ནང་བཞིན་ཕན་སོང་ཟེར། ལགས་སོ། ད་ད་ལྟ་སྐུ་མདུན་གྱི་ད་ཅིག་སྐུ་མདུན་དང་འབྲེལ་ནས་ད་ངས་དྲི་བ་གཞན་པ་ཅིག་བཀའ་འདྲི་ཞུས་པ་ཡིན་ན་རོ། ད་ད་རེས་འདྲ་བོ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་ད་ཅིག་གནད་འགག་ཆེན་པོ་དང་ལྷག་པར་དུ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདིའི་སྒང་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཆེན་པོ་གནང་དགོས་ཡ་གི་རྒྱུ་མཚན་ལྟེ་བ་འདི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་ཀྱི་གནད་དོན་སྒང་ལ་ཡང་ཡོངས་ཁྱབ་གསལ་བསྒྲགས་བསྐྱངས་པ་ལ་བརྟེན་ནས་དུ་ཆགས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སོང་ཙང་ད་ཅིག་འདི་ཉིན་མོ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཕེབས་ཕྱོགས་སྒང་ལ་ཡ་ད་ཅིག་ཡོངས་ཁྱབ་གསལ་བསྒྲགས་ཅིག་བསྐྱངས་ཡོད་རེད། དེ་དུས་རྣམ་པ་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡོད་རེད། ཏན་ཏན་རྣམ་པ་ཚོས་ཀྱི་གསལ་བསྒྲགས་འདི་ཐོས་ཡོད་ཀྱི་རེད་ལ། ཀློག་གནང་ཡོད་ཀྱི་རེད་བ། སོང་ཙང་ཐོག་མ་དེ་ལ་ཡ་འདི་རྣམ་པ་ཚོས་ཀྱི་གསན་པའི་སྐབས་སུ་རེད་བ། ཚོར་སྣང་ག་འདྲ་རུ་བྱུང་སོང་། ཆོས་བཟང་ལགས། སྤྱིར་བཏང་ནི་ང་འདི་ག་ཚོད་རེད། འདི་གསལ་བསྒྲགས་འདི་མཐོང་དུས་དངོས་གནས་ད་ག་ཚོད་རེད། དགའ་སེམས་ཞེ་པོ་ཅིག་སྐྱེས་བྱུང་། ད་ད་གིན་ཞུ་བ་ནང་བཞིན་རེད། ད་གོང་ས་མཆོག་དགུང་གྲངས་90་ལ་ཕེབས་ཀྱི་ཕེབས་ག་ཚོད་ད་འཁྲུངས་སྐར་བཏང་ཚར་ར། ཨ་ནི་ད་སྐུ་མདུན་གྱི་ཡང་སྲིད་ཡང་སྲིད་ད་113་ཡང་ན་130་གསུང་གི་ཡོད་རེད། ཡིན་ན་ཡང་རྒྱ་མིའི་གཞུང་གིས་ད་གང་ཐུབ་ཐུབ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་ད་སྐུ་མདུན་གྱིས་ད་ལོ་ག་ཚོད་ར་མང་པོ་ཅིག་གི་རིང་ལ་གཅིག་བྱས་ན་ཡོད་རེད། གཅིག་བྱས་ན་ཡོད་མ་རེད། ཡང་ན་བུ་མོའི་གི་ལུས་ག་ཚོད་ར་ད་བུ་མོ་ཅིག་སྐྱེས་ཐུབ་ཀྱི་རེད། ཡང་ན་ད་ཏཱ་ལའི་བླ་མའི་གི་ག་ཚོད་ར་སྒྲིག་འཛུགས་དེ་མཚམས་བཞག་ཡ་ཡིན། རྒྱ་མིས་ད་མགོ་སྦོས་ནས་བསྡད་ཡོད་ར། བྱས་ཙང་ཕྱོགས་གཅིག་ནས་ད་ག་ཚོད་ར་གསལ་པོ་ཅིག་ཞུས་པས་དེ་དགའ་སེམས་སྐྱེས་བྱུང་། ཡིན་ན་ཡང་ད་རྒྱ་མིའི་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་དེ་ཏོག་ཙམ་ཅིག་དོགས་པ་བཟོ་བ་ར། ད་ཏོག་ཙམ་ཅིག་སེམས་ཁྲལ་ཟེར་ནའི་མ་རེད། ཡིན་ན་ཡང་དོགས་པ་ཏོག་ཙམ་ཅིག་སྐྱེ་གི་འདུག་ད་ཁོང་ཚོས་ད་སྐུ་མདུན་གྱིས་གསལ་པོ་ཅིག་གནང་ཡོད་རེད། ད་རྒྱ་མིའི་གཞུང་གིས་ཁོང་ཚོས་ཀྱི་ཡང་སྲིད་ད་བླང་ཡ་ཟེར་ནས་ད་100%་བླང་གི་རེད། བྱས་ཙང་ད་འདིའི་སྐབས་ལ་ནི་ད་ག་འདྲ་བྱུང་དང་མ་བྱུང་འདི་གི་ཐོག་ནས་ཏོག་ཙམ་ཅིག་སེམས་འཚབ་སྐྱེ་གི། སེམས་འཚབ་སྐྱེ་གི། ང་རང་འདྲ་བོ་ཡིན་ན་འདི་ཀློག་པ་ཡིན། མཐོང་ཟེར་བ་འདི་ད་སུའི་གི་སྒེར་ནས་འདི་ཆོས་བཟང་གིས་གསུང་བ་ནང་བཞིན་དགའ་ཚོར་སླེབས་སོང་། མཉམ་དུ་ཨ་འདྲས་སླེབས་སོང་། ག་ལབ་དགོས་རེད། སྐྱིད་པོ་གཅིག་པོ་མེད་པ་བྱས་རེད་བ། འགན་ཤུགས་ཆེན་པོ་དཔེ། གོང་ས་མཆོག་ད་ཨ་འདྲས་མང་པོ་ཞིག་ད་ཞུ་ཡ་རེད། མུ་མཐུད་ནས་ད་འགྲོ་ཡ་རེད་ལབ་ནས་འདི་ཡོད་དུས་ང་རང་ཚོའི་འགན་ཤུགས་ཆེན་པོ་དཔེ་མཐོང་གི་འདུག་ག་རེ་བྱས་ན་འདི་གི་ཡང་སྲིད་ག་ཞིག་གི་ད་ཊོ་པིག་ཅིག་ཡོད་རེད་བ། འདི་དཔེ་ང་རང་གི་འདི་སྒང་དེ་ལ་བཤད་ཀྱི་གདེང་ཚོད་མེད། ག་རེ་བྱས་ན་འདི་སྒང་དེ་ལ་ང་རང་ད་ལྟ་སྒེར་ནས་ལྟ་བསྡད་ཡོད། ག་ལབ་དགོས་རེད། ནམ་རྒྱུན་ནས་རེད་བ། ཡིན་ནའི་ང་རང་ག་རེ་བསམ་གྱི་འདུག་ལབ་ན། ང་རང་ཚོ་ད་བོད་པ་ཡིན་ན་ཚང་མ་ཡི་རྩ་བའི་བླ་མ་རེད། ཚང་མ་གི་ད་ཡོད་ན་མེད་ན་རེད་ལབ་ནས་ལབ་ཀྱི་ཡོད་རེད་བ། ཡིན་ནའི་ལབ་ཀྱི་གཙོ་བོ་དེ་གོང་ས་མཆོག་གིས་ག་རེ་གསུང་གི་འདུག་དེ་ཚོ་ཡོད་པའི་དུས་ལ་ང་རང་ཚོ་གིས་ད་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་ཚོ་ངེད་ཀྱིས་གཙོ་བོ་སེམས་པ་ལ་བཞག་ཡོད། འོ་དེ་ལ་ཡིན། ད་ཁོང་གིས་དུས་ཅིག་གསལ་བསྒྲགས་བརྩི་ཡོད་འདི་ད་གསལ་བསྒྲགས་མ་བརྩི་སྔོན་ནས་གསལ་བསྒྲགས་བརྩི་གི་ཡོད་པ་ཧ་གོ་དུས་དཔེ་ཅིག་ད་ང་སྒུག་ཡིན་ར། ད་ཁོང་ག་རེ་གསུང་གི་ཡོད་ན་བསམ། ད་དུས་ཅིག་དཔེ་འདི་ད་དགའ་དང་སྐྱོ་གཉིས་ཀ་བྱུང་སོང་། དྲང་པོ་བཤད་ན་ད་དགའ་ཡ་དེ་མང་དེ་ན་སྐྱོ་ཡ་དེ་ག་རེ་ལབ་ན་ད། ང་ཚོ་བོད་པ་ཚོ་གི་ད་ང་ཚོ་གི་སོ་སོ་གི་ཡིད་ཆེས་ཉིད་འགྲོ་ནི་རེད། ཡིད་ཆེས་ཉིད་མ་འགྲོ་ནི་རེད། ད་ལྟ་སྐུ་ཕྲེང་14་པ་དེ་ཉི་མ་གཅིག་ཁོང་མ་བཞུགས་ཀྱི་དུས་ཤིག་ཤར་གྱི་ཡོད་དེ་ངེས་པ་ཆགས་སོང་། ལྡོག་ཐབས་མེད་པ་གསུངས་སོང་། དེ་དཔེ་སེམས་པ་སྐྱོ་བོ་རེད། ད་ག་འདྲ་ཡོང་གི་ཡོད་ན་ཅིག་ག་རེ་སེམས་ཚོར་འགྲོ་འདུག་ར། ད་དགའ་བ་དེ་ག་རེ་ལབ་ན་ད་མི་མང་པོ་ཅིག་གིས་ཡོང་གི་ཡོད་ན་མེད་ན་བསམ་ཡ། ད་ཅིག་ད་རྒྱ་མི་གིས་སུས་ཇུས་གཏོགས་བྱེད་རེད། ཚང་མ་ལ་དཔེ་སེམས་ཁྲལ་ཡོད་རེད། ང་ཚོ་བོད་པ་ཙམ་མ་ཡིན་པ་ད་འཛམ་གླིང་གང་ས་གི་ད་དཔེ་དེ་ག་འདྲ་ལབ་ན་ད་དེ། སྐུ་སུ་ང་ཚོ་བླ་ཆེན་དེ་ཚོ་ཚོགས་འདུ་ཚོགས་དུས་ག་རེ་གསུང་གི་རེད་ཟེར་མི་མང་པོ་ཅིག་གིས་ལྟ་ཡོང་དུས། ད་ཁོང་ཚོ་ཚང་མ་ད་དམིགས་བསལ་རྒྱ་ནག་བརྡ་ལན་དཔེ་ཤུགས་ཆེན་པོ་འགྲོ་རེད་བསམ་གི་འདུག་དཔེ་དགའ་ལྡན་ཕོ་བྲང་རང་གིས་ཅིག་དུས་སུ་མ་ཅིག་གསལ་བསྒྲགས་ཅིག་བཀྲམ་ཡོང་དུས་ང་ཚོ་སྐུ་མདུན་གྱི་མ་འོངས་པ་སྐུ་ཕྲེང་15་དེ་ཨ་ནི་ཡང་སྲིད་སྐུའི་ཡང་སྲིད་དེ་ཨ་ནི་ངོས་འཛིན་བྱས་པའི་གི་བདག་དབང་དེ་ཨ་ནི་དགའ་ལྡན་ཕོ་བྲང་ལ་མ་ཞིག་མེད་ཟེར། ཨ་ནི་ཁོང་སྐུ་ཕྲེང་14་པ་དེ་མ་གནས་པའི་དུས་དེ་ལ་དགའ་ལྡན་ཕོ་བྲང་དེ་གནས་ཀྱི་ཡོད་པ་དང་ཨ་ནི་མི་གཞན་སུ་གང་ཅིག་ལ་ཇུས་གཏོགས་བྱེད་དབང་གི་རང་མེད་དཔེ་བརྡ་ལན་གསལ་པོ་བྱས་ཏེ་ཨ་ནི་འཛམ་གླིང་ཁག་ལ་ཡིན་ནའི་རེད། ད་ཚང་མ་གི་དམིགས་བསལ་གྱི་ད་རྒྱ་ནག་དེ་ཚོ་ལ་ཨ་ནི་ཁོང་ཚོ་གིས་ད་ཅིག་རྫུན་མ་བཤད་ས་མེད་རྒྱུ་གི་དཔེ་བརྡ་ལན་གསལ་པོ་ཅིག་བྱས། ཨ་ནི་བོད་པ་དེ་ཚོ་ཡིན་ནའི་ད་ང་ཚོ་ད་སེམས་པ་སྐྱོ་བསྡད་པའི་སྒང་ལ་ཡིན་ནའི་ད་སྐུ་ཕྲེང་15་ཕེབས་ཀྱི་རེད་ཟེར་ཅིག་དགའ་དགོས་ཡ་ཅིག་གནས་ཚུལ་འོང་འདུག་ཟེར་ཅིག་འདི་རོ་ཞིག་ཚོར་སོང་། ང་ཡི་བསམ་ཚུལ་འདྲ་བོ་འདྲ་ཡིན་ང་དེ་ང་ཡི་དང་པོ་ལོ་དུས་སྐབས་དེ་ང་ཡི་སྐྱིད་པོ་བྱུང་སོང་། ག་ཅི་ལབ་ན་དེ་ང་ཚང་མ་ཧ་གོ་ར། ད་རྒྱ་མི་གཞུང་དེ་གོང་ས་མཆོག་ཡང་སྲིད་གསར་པ་འཚོལ་དེ་ཇུས་གཏོགས་བྱས་མ་སོང་ཧ་གོ་ར། པཎ་ཆེན་བླ་མ་རྫུན་མ་རྫུན་མ་ཡོད་རེད། ཚང་མ་ཇུས་གཏོགས་བྱས་ཤག་རང་བྱས་ནས་ད་ང་ཚོ་ཕྱི་རྒྱལ་ལུང་པ་སྐད་ཆ་དྲིས་ན་གོང་ས་མཆོག་དངོས་གནས་སུ་ཡིན་མིན་སྐད་ཆ་དྲིས་ན་ང་ཚོ་ད་ལན་ཁ་ཐུག་རྒྱག་ཡ་ར། དེ་དགའ་ལྡན་ཕོ་བྲང་དེ་གཏམ་རྒྱུད་དེ་ང་ཚོ་ཅིག་གོང་ས་མཆོག་ལ་ར་འོན་ཕྱིན་ང་ཚོ་ད་ལན་ཡག་པོ་ད་ཏག་ཏག་ཅིག་ཡོད་ར། འོན་དེ་རྒྱག་ཡོད་པ་ང་ཡོད་པ་ཙམ་ནས་ང་སྐྱིད་པོ་བྱུང་སོང་། ད་ཚེས་པ་2་3་4་དེ་ནི་བླ་ཆེན་ཚོའི་གི་ཚོགས་ཆེན་དེ་འཁེལ་བསྡད་ཡོད་རེད། ནི་དེ་སྐབས་སུ་ཡང་ང་ཚོ་ཡོད་ད་དེ་ཚང་མ་ཡོད་གི་རྒྱལ་སྤྱིའི་གཞོན་སྐྱེས་ཚོགས་ཆེན་སྐབས་གསུམ་པ་ལ་མཉམ་ཞུགས་བྱས་བསྡད་ཡོད་རེད། དེ་མ་སྣེ་ལེན་ཁང་དེ་དེ་དུས་ཙམ་པ་དགོང་དག་ལས་ཀ་བྱེད་དུས་ད་ཚང་མ་གི་དགའ་མོའི་ངང་ནས་དེ་ཡར་མར་བཀྲམ་བསྡད་ཤག་དེ་དུས་གནས་ཚུལ་ཁོ་ར་དཔེ་དགའ་བོ་བྱུང་། ག་ཅི་ལབ་ན་ང་རང་གི་སེམས་ཁྲལ་ག་རེ་སོང་ལབ་ན་བླ་ཆེན་གྱི་ཚོགས་ཆེན་དེ་སྐབས་སུ་ད་གལ་སྲིད་བགྲོ་གླེང་འགྲོ་ས་གཙོ་བོ་དེ་ད་སྐུ་མདུན་ཡང་སྲིད་དེ་བྱུང་གི་རེད་དམ་མ་རེད། འདི་ཕྱིར་དུས་ཚོད་སྐྱེལ་བ་ཡིན་ན་དཔེ་ཕངས་སེམས་ཆེ་ཡ་ཅིག་ཆགས་ཡི་རེད་བསམ་སོང་ར། ཡིན་ནའི་འདི་མ་ཡིན་པ་བྱས་ཁ་ཐུག་ཐད་ཀར་འདི་ཞོགས་པ་རང་གསར་འགོད་པ་200་ལྷག་ཙམ་ཡོད་རེད་གསུངས་སོང་། ད་ལྟའི་གི་ཨ་ནི་སྐུ་མདུན་གྱི་ཁ་ཐུག་བསྒྲགས་གཏམ་ཟེར་ནའི་རེད། ད་བཀའ་སློབ་ཡིན་ནའི་ད་གང་ལྟར་སྐུ་མདུན་གྱི་ད་སྐུ་ཕྲེང་བརྒྱུད་རིམ་ཆོས་བརྒྱུད་དེ་མུ་མཐུད་ནས་ནི་བརྒྱུད་རེད་ཟེར་དུས་ཙམ་པ་ད་ཚོགས་ཆེན་ཚང་མ་གི་ངོས་ནས་ད་བསམ་བློ་བཏང་ས་གཞི་བཞག་ས་དེ་ནི་གཙོ་བོ་དེ་མ་འོངས་པ་གི་འདི་ཚོ་ག་འདྲ་བྱས་པ་འདི་འདྲའི་སྒང་ལ་འཆར་གཞི་སྒྲིག་ག་རེད། བསམ་བློ་བཏང་དགོས་ནས་བསམ་ཚུལ་སྤུངས་པ་རེད། འདི་ཚང་མ་ཆ་ག་དེ་གཅིག་ད་ཨ་ནི་རྗེས་ནས་7་པའི་ཚེས་6་སྐབས་སུ་སྐུ་གོ་སྟོན་སླེབས་དུས་ང་ཚང་མ་སེམས་ལྷོད་ལྷོད་ངང་ནས་ཨ་ནི་གོ་སྟོན་དེ་སྲུང་བརྩི་ཞུ་ཡོད་གི་འདི་འདྲས་ཀྱི་ཅིག་ད་དགའ་བོ་དཔེ་བྱུང་སོང་ང་ད། ང་ཐོས་པ་ཞིག་ན་དྲིས་ར། ང་རང་གི་ད་སྐུ་ཡི་ཡང་སྲིད་ལབ་པ་རེད་བ། 15་དེ་ཕེབས་ཀྱི་རེད་བ། ཉི་མ་གཅིག་ཕེབས་དུས་མ་ཕེབས་སྔོན་ལ་ད་ཕེབས་དུས་ག་ལབ་དགོས་རེད། དེ་དུས་གོང་ས་མཆོག་སྐུ་ཕྲེང་15་དེ་དགུང་ལོ་དཔེ་ཆུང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 ་རེད་བ། དེ་དུས་ང་རང་ཚོས་ཀྱི་ཡང་བསམ་བློ་བཏང་ཡ་དང་ང་རང་ཚོས་དྲི་བ་བཀོད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ད་བོད་པ་བཙན་བྱོལ་ལ་ཡོད་རྒྱུ་བོད་པ་ཡོད་རེད་བ། དོན་དེ་ངེད་ཀྱི་མཚམས་མཚམས་ད་འདི་སྒང་དེ་ལ་ང་རང་གི་ནམ་རྒྱུན་ནས་དོ་སྣང་མང་པོ་སྤྲད་ཡོད་རེད་བ། རྟག་པར་རེ་ཞིག་ད་གོང་ས་མཆོག་གི་གསུང་བ་ལ་ཚང་མ་ལོག་གི་ད་རེད་རེད་རེད་ལབ་འགྲོ་གི་རེད་བ། ད་ག་རེ་སྐབས་ཐོག་ཞུ་ན་རེད་འགྲོ་གི་རེད་བ། ཡིན་ནའི་གོང་ས་མཆོག་གི་གསུང་བ་གཅིག་པུ་མ་གོ་བ་བྱས་ད་ད་ལྟ་བར་དུ་སྐུ་ལས་འདྲ་རྒྱག་ཡོད་རེད། ང་རང་ཚོ་གིས་ག་རེ་བྱེད་ཐུབ་ས་རེད། གོང་ས་མཆོག་ད་ལྟ་སྐུ་ཕྲེང་14་དང་ད་སྐུ་ཕྲེང་15་ཕེབས་དུས་ང་ཚོ་གི་བཙན་བྱོལ་ང་ཚོ་གི་ད་ཕ་ག་རེ་ག་རེ་བྱེད་ཐུབ་ཡོད་དོ། འདི་ང་རང་ང་ཚོ་གི་ལས་འགན་ཅིག་དང་སེམས་པ་ནང་ལ་ བསྡད་དགོས་རེད་བསམ་གྱི་འདུག་དྲི་བ་འདི་བསྐུར་དགོས་རེད་བསམ་གྱི་འདུག་དེ་དང་འབྲེལ་ནས་ངེད་ཀྱིས་དབྱངས་ཅན་ལགས་ལ་དྲི་བ་མུ་མཐུད་ནས་གཅིག་ཞུས་པ་ཡིན་ན། དཔེ་ཆ་བཞག་ན་ད་ད་ལྟ་ཁྱེད་རང་གཙོས་པའི་གི་རྣམ་པ་ཚོ་ཚང་མས་ཀྱི་ད་ཉེ་ཆར་གོང་ས་མཆོག་གི་ད་ཅིག་ཆོས་ཚོགས་ཀྱི་དབུ་འབྱེད་མཛད་སྒོ་ཐོག་ལ་ཡ་ཡོངས་ཁྱབ་གསལ་བསྒྲགས་དེ་སྤེལ་བའི་ཐོག་ནས་ད་རྒྱལ་བའི་གི་སྐུ་ཕྲེང་དེ་མུ་མཐུད་ཕེབས་མཁན་ཡིན་པའི་གི་ལམ་སྟོན་ཅིག་ཕེབས་ཡོད་རེད། འདི་ང་རང་ཚོ་ལ་ཡ་ད་སྐལ་བ་བཟང་པོ་ཞིག་རེད་རེད་བ། ཡིན་པ་ཡིན་ནའི་ཡང་ཕྱོགས་གཞན་ཞིག་ལ་ཡ་ད་དེའི་མཇུག་ལ་ཡ་རྒྱ་ནག་གཞུང་ངོས་ནས་ད་ཇུས་ངན་ག་འདྲ་ཞིག་བསྟན་གྱི་ཡོད་མེད་སྒང་ལ་ཡ་རྣམ་པ་ཚོ་ལ་ཡ་སེམས་འཚབ་ཡོད་པ་འདི་འདྲས་ཅིག་གསུངས་སོང་། སོང་ད་ལྟ་དབྱངས་ཅན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སྐུ་ཕྲེང་15་པ་འདི་དགུང་ལོ་ཆུང་ཆུང་ཅིག་ཕེབས་པ་ཡིན་ན་ག་འདྲས་གནང་གི་རེད་ལབ་ན། ཁྱེད་རང་འདི་སྒང་ལ་ཡ་སེམས་འཚབ་ཡོད་གསུང་གི་འདུག་ད་སོང་ཙང་ངེད་ཀྱི་དྲི་བ་འདི་ག་རེ་ཞུས་ན། ད་ད་ལྟའི་ཆ་ལ་ཡ་གོང་ས་མཆོག་དགུང་གྲངས་90་ཕེབས་ཡོད་དུས། རྒྱལ་སྤྱིའི་གི་གསར་ལམ་ཁག་མང་པོ་ཅིག་གིས་ད་སྐུའི་ཡང་སྲིད་ཀྱི་གནད་དོན་སྒང་ལ་དམིགས་བསལ་གྱི་དོ་སྣང་བྱས་བྱས། གཅིག་ད་ཞེ་ས་མ་ཞུས་ན་གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་གི་དུས་སྐབས་ཅིག་ལ་རེད་བ། ང་ཚོ་བོད་མི་ཚོའི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད། འདི་སྒང་ལ་ཁྱེད་རང་ཚོ་འཆར་གཞི་ག་རེ་ཡོད་སོགས་པའི་གི་འདི་འདྲས་ཀྱི་ད་བོད་པ་ཚོ་ལ་ཡ་བོད་མི་སྒྲིག་འཛུགས་དབུས་པའི་གི་ང་རང་ཚོའི་གི་ད་བོད་པ་ཚོ་ལ་ཡ་འདི་འདྲས་དྲི་བ་དྲི་མཁན་ད་མང་པོ་རུ་བྱུང་བསྡད་ཀྱི་འདུག་བ། སོང་ཙང་རྣམ་པ་ཚོ་གཞོན་སྐྱེས་ངོས་ནས་རེད་བ། ཡང་ན་དབྱངས་ཅན་ལགས་ཁྱེད་རང་ཤོག་གསུངས་ན་ད་ར། ཁྱེད་རང་ངོས་ནས་འདི་འདྲའི་སྒང་ལ་ཡ་སྐྱབས་མགོན་མཆོག་མེད་པའི་གི་དུས་ཚོད་ཅིག་ཤར་བ་ཡིན་ན། གནས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་རེད། དེ་འདྲའི་སྒང་ལ་ཅིག་དགོངས་པ་འདྲ་བོ་བཞེས་མྱོང་ཡོད་པས། ཨོ། འདི་དྲི་བ་འདི་དཔེ་ཟུག་པོ་འདུག་ད་གིན་ཆོས་བཟང་གིས་གསུངས་སོང་། རྒྱ་མིའི་གཞུང་གིས་ཁོ་རང་ཚོ་གྲ་སྒྲིག་ཚང་མ་ཡོད་རེད། སྔོན་མ་ནས་གྲ་སྒྲིག་བྱེད་ཡོད་རེད། ད་ལྟ་ཡང་གྲ་སྒྲིག་བྱེད་བསྡད་ཡོད་རེད། འདི་ང་རང་ཚོའི་གི་འཐབ་རྩོད་ནང་ལ་ཡིན་ནའི་རེད། ད་བོད་པ་ཞིག་ཡིན་པ་ཙམ་ནས་འདི་སེམས་པ་ནང་རྟག་པར་བཞག་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་གིས་ཨ་འདྲ་བྱེད་འགྲོ་རེད། ཅིག་ན་འདྲ་བྱེད་སྲིད་མ་རེད་ལབ་ཡ་ཤོད་ར། རྒྱ་མིའི་གི་སྲིད་བྱུས་འདི་དཔེ་ནག་པོ་འདུག་འོ་འདི་སེམས་པ་ནང་ལ་བཞག་བྱས་ང་རང་ཚོའི་གི་ད་ད་ལྟ་གོང་ས་མཆོག་ཡོད་པའི་དུས་ལ་ང་རང་ཚོའི་གི་ད་སོ་སོའི་གི་ལས་འགན་ག་རེ་འདུག་བོད་པ་ཞིག་ཡིན་པ་ཙམ་ནས་ལས་འགན་ག་རེ་འདུག་དམིགས་བསལ་འཐབ་རྩོད་ནང་ལ་ད་སོ་སོ་དངོས་སུ་མདུན་ནས་ལངས་མ་ཐུབ་ན་པའི་ནང་ལ་བསྡད་ཡོད་ན་རེད། ཕྱི་ལོགས་སོ་སོའི་གི་ནམ་རྒྱུན་སྒེར་ནས་ལས་ཀ་བྱེད་ཡོད་ན་རེད། ཚང་མ་བོད་དོན་མཉམ་དུ་ག་འདྲས་ཡར་འཐེན་ཐུབ་འདུག་ཡ་ཞིག་ཡོད་རེད་བ། དེ་ཚོ་སྒང་དེ་ལ་སུ་སྒེར་ནས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། བོད་པ་ཡིན་པ་ཙམ་བཙན་བྱོལ་ནང་ལ་ཡོད་པའི་ལུང་པ་མེད་པ་གི་ཆ་ལ་བཞག་ན་དེ་ཚང་མ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དམིགས་བསལ་ང་རང་གི་ག་རེ་བསམ་གྱི་ལ་ནམ་རྒྱུན་ནས་ད་ལྟ་སྐུ་ཕྲེང་14་ཡིན་ནའི་རེད། སྐུ་ཕྲེང་ད་མ་འོངས་པ་ཡང་སྲིད་ཕེབས་དུས་དཔེ་དགུང་ལོ་ཆུང་ཆུང་རེད་བ། འདི་ང་རང་གི་དྲི་བ་འདི་ང་རང་བསྐུར་ཡོད། ག་ཅི་ལབ་ན་ཡང་སྲིད་ཕེབས་དུས་དགུང་ལོ་དཔེ་ཆུང་ཆུང་རེད། དེ་དུས་ཨ་ནི་སྲིད་དང་ཆོས་དང་དེ་ཚོ་སྒང་དེ་ལ་འགོ་ཁྲིད་གནང་ས་ཆགས་ཐུབ་མ་རེད་བ། དེ་དུས་ང་རང་ཚོ་བོད་པ་གི་གོང་ས་མཆོག་ད་པྲོ་ཊེཀ་དང་ནི་གོང་ས་ད་འདི་འགྲོ་སྟངས་ཤོར་བ་དེ་ཚོ་སྒང་དེ་ལ་ད་ང་རང་ཚོ་གི་དེ་དུས་གོང་ས་མཆོག་གི་ཚབ་ལ་བོད་པ་ང་རང་ཚོ་གི་ག་རེ་བྱེད་ཐུབ་རེད། འོ་དེ་དེ་དུས་དུས་ཚོད་དེ་གཅིག་པུ་དགོས་ཡ་མ་རེད་བསམ་གྱི་འདུག་ད་ལྟ་ནས་ཁྱོད་ད་ལྟ་དུས་ཚོད་ཕྱི་དྲགས་རེད་བསམ་གྱི་འདུག་རེད་བ། ད་ལྟ་ནས་དེ་ཚོ་སྒང་དེ་ལ་འཆར་གཞི་བཏིང་ཡ་དང་བགྲོ་གླེང་བྱེད་ཡ་དང་མང་ཧ་གོ་ཡ་དང་དེ་ཚོ་ད་ལྟ་ནས་ཁོ་རང་འགོ་བཙུགས་དགོས་རེད་བསམ་གྱི་འདུག་ཁ་ཅིག་ན་མཚམས་མཚམས་ཨ་འདྲ་གསུང་གི་འདུག་ཁྱེད་རང་ཚོ་ག་ལ་འོ་རེད། ཨ་འདྲ་བསམ་བློ་བཏང་ཡ་ཡོད་མ་རེད། རྣམ་རྟོག་རེད། ད་ལྟ་གོང་ས་མཆོག་ཞིང་ལ་ཕེབས་ཡོད་མ་རེད། ཁ་ཅིག་ནས་ཨ་འདྲ་གསུང་གི་ཡོད་ལ་ནི་ང་རང་ད་ནམ་རྒྱུན་ནས་བརྙན་ཐུང་ཡིན་ན་རེད་མང་པོ་ཞིག་ལྟ་ཡི་ཡོད་རེད། དེ་ཚོ་སྒང་དེ་ལ་དྲི་བ་དེ་སླེབས་དང་སླེབས་དུས་དེ་དུས་ང་ཚོ་ག་ཞིག་ཡས་གལ་སྲིད་ད་ལྟ་ནས་གྲ་སྒྲིག་མ་བྱས་ན་འདི་དྲི་བ་དེ་ང་རང་གི་ནམ་རྒྱུན་ནས་སོ་སོའི་སེམས་པ་ནང་སླེབས་ཐུབ། སོ་སོ་མི་སྒེར་ངོས་ནས་ག་རེ་བྱེད་ཐུབ་ས་རེད་ཅིག་བསམ་ཡ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མ་འོངས་པ་ཁོང་གལ་སྲིད་ཨ་ནི་དགུང་ལོ་ད་113་ལྷག་བཞུགས་ཀྱི་རེད། དེ་ནས་དགུང་ལོ་100་ཙམ་ཕེབས་དུས་ཙམ་པ་ནི་ཨ་ནི་ལའིཀ་ཐུགས་སེམས་པ་སྐྱོ་བོ་ངང་ནས་ད་ང་འདུག་སེ་བྱས་ནས་འདུག་སེ་ཅིག་ཕྱིན་པ་ཡིན་ན་ཨ་ནི་བོད་དེ་ག་འདྲ་ཡོང་གི་ཡོད་ན་ཅིག་འདུག་སེ་བྱས་ནས་བསམ་བཅུག་མཁན་གྲུབ་ཀྱི་འདུག་ཡང་མིན་ན་ད་ང་ཅིག་ནས་ང་སེམས་ཁྲལ་མེད། ད་ང་ལ་ང་ཚོ་གཞོན་སྐྱེས་དེ་ཚོ་ཡོད་རེད། བོད་པ་ལ་ད་འདོད་ཨ་ནི་ང་ཚོ་གི་ད་བོད་དེ་བསྟན་སྲིད་གཉིས་ཀ་ལ་ཡ་ཨ་ནི་མགོ་ཐོན་མཁན་དང་བསྟན་སྲིད་གཉིས་ཀ་བསྐྱངས་ཐུབ་མཁན་ང་བོད་པ་ང་ཁོང་གི་ད་སྲིད་དབང་དེ་ང་ཚོ་སྲིད་སྐྱོང་ལ་ཕུལ་བ་ནང་བཞིན་ད་ཁོང་དེ་དུས་ཆ་ཡིན་ནས་སྐུ་ཕྲེང་15་ཕེབས་དུས་ཚོད་དེ་ལ་ང་སེམས་ཁྲལ་མེད་བསམ་ནས་ཐུགས་ལྷོད་ལྷོད་བྱས་ནས་ང་དུས་ཅིག་ད་ཁོང་གིས་མ་འོངས་པ་ག་འདྲ་ཅིག་བསམ་བཅུག་མཁན་གྲུབ་འདུག་དེ་ང་ཚོ་ད་ལྟའི་གཞོན་སྐྱེས་དེ་ཚོ་ལ་ད་དཔེ་སོ་སོ་ང་ཚོ་ལ་ཅིག་ནུས་པ་དེ་ཡོད་རེད་བསམ་གྱི་འདུག་ཁོང་ཐུགས་སྐྱོ་བཅུག་མཁན་གྲུབ་འདུག་ཡང་མིན་ན་ཁོང་ཐུགས་ལྷོད་ལྷོད་བྱས་ནས་ཅིག་ཨ་འདྲ་ཆགས་བཅུག་མཁན་གྲུབ་འདུག་འོན་ཏེ་ང་ཚོ་ལག་པ་ལ་དེ་ཡོད་རེད་བསམ་གྱི་འདུག་ད་རྣམ་པ་ཚོའི་ངོས་ནས་འདི་སྒང་ལ་དགོངས་པ་བཞེས་བྱུང་ཟེར་སྤྱི་བཏང་གི་ད་ལྟ་ཕན་ཆད་ལ་རེད་བ། ཅིག་སྐྱབས་མགོན་སྐུ་འཚོ་བཞུགས་མེད་པའི་དུས་སྐབས་ཅིག་ཤར་བ་ཡིན་ན་ང་ཚོ་ག་འདྲ་བྱེད་དགོས་ན་བསམ་པའི་དེ་འདྲའི་ཅིག་སེམས་ནང་ལོགས་ལ་དངངས་སྐྲག་དང་དེ་འདྲའི་ཅིག་བྱུང་མྱོང་ཡོད་པས། དངངས་སྐྲག་ལབ་ན་ད་དངངས་སྐྲག་ཏིས་ཏོ་ཡོད་ལ་དེ་སྐུ་མདུན་དེ་བོད་ཕྱི་ལོགས་དེ་ཕེབས་པ་དེ་བོད་ལོ་རྒྱུས་ནང་ཆགས་ཡོད་བསམ་གྱི་མི་འདུག་ཡ། ཨ་ནི་འོན་ཀྱང་ད་ང་ཚོ་དེ་བོད་གཞོན་སྐྱེས་གཅིག་པོ་མེད་པ་བྱས་བོད་པ་རྒན་པ་ལས་དངོས་གནས་ཁོ་རང་ཅེ་ལེན་ཇི་ཡིན་གྱི་རེད་བསམ་གྱི། དེ་ནས་ཡིན་ནའི་ངའི་བསམ་ཚུལ་ནང་ང་ཚོ་ད་ང་ཚོ་དེ་ ཨེ་ཌི་ཝོ་ཀེ་སི་བྱས་དང་ད་འདི་གཅིག་པུ་མེད་པ་བྱས་དང་། བོད་པ་ང་ཚོ་ད་བོད་པ་ད་གོང་ས་མཆོག་སྐུ་མདུན་གཅིག་པུ་མ་རེད། ང་ཚོ་ལ་ཅིག་སི་ཊེབ་ཨབ་བྱས་ད་བྱེད་ཐུབ་ཀྱི་རེད། ད་འོ་འདི་ང་ཚོ་ད་བྱེད་དགོས་རེད་བསམ་གྱི་འདུག་ང་ཚོ་འདི་སོགས་ད་ང་ཚོ་ཨེག་སི་པི་རི་ཡན་སི་སོགས་ཡིན་ན་ད་འདོད་འདི་ད་ང་ཚོ་ག་རེ་བྱེད་ན་ད་བྱེད་དགོས་རེད་བསམ་གྱི་འདུག་སྤྱིར་བཏང་ཁོང་ཚོས་ཞུ་བ་དེ་བདེན་པ་རེད་དེ། ཡིན་ནའི་མཉམ་དུ་ད་བར་དུ་སྐུ་མདུན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ནི་ང་ཚོས་གྲ་སྒྲིག་དཔེ་མང་པོ་གནང་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་བཙན་བྱོལ་ནང་ཕེབས་པ་ནས་བྱས་ནས་ནི་1960་ནས་ད་དབུས་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་གྲོས་ཚོགས་རེད། དེ་ཚང་མ་རྐྱང་ཅིག་ད་གཙོ་བོ་བོད་པའི་མང་གཙོ་ཅིག་སྡིངས་ཆ་བསྐྲུན་ཡོད་རེད་ལ། ནི་བཅའ་ཁྲིམས་རེད། དེ་ཚང་མ་ད་ལོ་རིམ་བཞིན་མ་མང་པོ་སླེབས་ཡོད་ར། དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ནི་བོད་ཀྱི་བདེན་རྩ་མྱུར་དུ་གསལ་དེ་ད་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཡང་སྐུ་མདུན་ང་ཚོ་ད་དམིགས་བསལ་གྱི་གྲ་སྒྲིག་དཔེ་མང་པོ་ལོ་ནས་ལོ་ལོ་བཅུ་ཕྲག་འགོར་ར་དེ་གྲ་སྒྲིག་གནང་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་མ་འོངས་པ་སྐུ་མདུན་མེད་པའི་གི་དུས་ཚོད་ཅིག་སླེབས་པའི་ཉིན་མོ་དེ་ང་ཚོ་གྲ་སྒྲིག་དེ་ཡང་དག་པ་ཞིག་བྱུང་གི་རེད་བསམ་གྱི་འདུག་ད་བསམ་བློ་སྡུག་ཅག་ཕྱོགས་ནས་མ་བཏང་བ་ཡིན་ན་ད་ར། ད་བར་དུ་འདི་ག་མང་པོ་ཅིག་ལོ་མང་པོ་གྲ་སྒྲིག་བྱས་ཡོད་རེད་ལ། མུ་མཐུད་ནས་གྲ་སྒྲིག་བྱེད་ཡས་ཀྱི་ལོ་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་ནི་སྐུ་མདུན་སྐུ་ཕྲེང་15་པ་ཕེབས་དུས་ཙམ་པ་ང་ཚང་མ་ཅིག་ཚད་ལྡན་པ་ཅིག་གྲ་སྒྲིག་བྱས་ནས་བསྡད་ཐུབ་ཡས་ཀྱི་དུས་ཚོད་ཡོད་དུས་ཙམ་པ་དེ་ཚང་མ་ད་ལྟ་ནས་སྟངས་འཛིན་བྱས་བྱས་ཨ་ནི་ལས་ཀ་བྱེད་དགོས་དེ་གལ་ཆེ་ཤོས་མཐོང་གི་འདུག་ལ། ད་སྐུ་མདུན་ད་ང་ཚོ་ཚང་མ་འདྲ་བོ་རེད། ད་ཉི་མ་གཅིག་བློ་ཕམ་པའི་ཉིན་མོ་དེ་ཤར་གྱི་ར། ཡིན་ན་ཡང་ད་འདི་ཤར་བའི་རྗེས་ལ་ད་ང་ཚོའི་འཐབ་རྩོད་འདི་ད་ཚར་སོང་། ད་ང་ཚོ་ག་གེ་བྱེད་ཡ་ཡོད་མ་རེད། ཨོ་ད་ང་ཚོ་མྱངས་སོང་། ད་ང་ཚོ་བོད་ལ་ལོག་འགྲོ་ཡ་གི་ཉི་མ་འདི་ག་སོ་རེད། ནམ་ཡང་ཤར་གྱི་མ་རེད། དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་བསམ་གྱི་འདུག་གོང་ས་མཆོག་གིས་ད་དགུང་ལོ་16་ནས་ད་བར་དུ། དམིགས་བསལ་གྱི་དགུང་ལོ་24་ནས་ད་བར་དུ་ད་ང་ཚོའི་གི་རྨང་གཞི་འདི་བརྟན་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་གི་སྤྱི་འཐུས་ལྷན་ཚོགས་རེད། བཀའ་ཤག་རེད། ཁྲིམས་ཞིབ་ཁང་། དཔེ་མཛོད་ཁང་། འགྲེམས་སྟོན་ཁང་། ག་སོ་རེད། གཞིས་ཆགས་སྤྱི་མཐུན་ཚོགས་པ་ཚང་མ་ཅིག་ད་ག་སོ་རེད། བརྟན་པོ་བཟོ་ཡ་གི་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། བྱས་ཙང་ད་ང་ཚོ་ག་སོ་ད་སྐུ་མདུན་ད་དགོངས་པ་རྫོགས་པའི་རྗེས་ལ་ད་ང་ཚོ་ག་གེ་བྱེད་ཡ་མི་འདུག་བསམ་ན་ནི་སྐུ་མདུན་གྱི་ཕྱག་ལས་གནང་བའི་དེ་ག་ཆགས་ཡོད་རེད། It's like a waste of ག་སོ་རེད། We are sort of disregarding everything སྐུ་མདུན has done if we're thinking, oh, just because སྐུ་མདུན isn't here, then we can't do anything. ར། འདི་བསམ་བློ་མ་བཏང་བ་བྱས། ད་སྐུ་མདུན་གྱིས་གང་ཐུབ་ཐུབ་ཅིག་ཕྱག་ལས་གནང་ཡོད་རེད། མི་གཅིག་གིས་ག་སོ་ད་མི་ཟེར་བ་ར། ད་མི་གཅིག་གིས་དེ་འདྲ་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་པས། ང་ཚོ་ཧང་སང་ཡ་ར། བྱས་ཙང་ད་ང་ཚོའི་གི་འཐབ་རྩོད་འདི་ད་ཤོར་རེད། ང་ཚོ་ག་གེ་བྱེད་ཐུབ་ཡ་ཡོད་མ་རེད། འདི་བསམ་བློ་མ་བཏང་བ་བྱས། སྐུ་མདུན་གྱི་རྨང་གཞི་འདི་སྲ་བརྟན་ག་སོ་ད་གང་ཐུབ་ཐུབ་ཅིག་གནང་ཡོད་རེད། ད་འདི་མུ་མཐུད་ནས་གནས་ཡ་དང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་ཙག་ག་ཙུག་ག་ལ་རྙོག་དྲ་མ་ཆེ་བ་བྱས། ད་འདིའི་སྐབས་ལ་ད་is the biggest test ར to our unity. བྱས་ཙང་འདི་ང་ཚོས་ད་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་བསམ་དྲན་གྱི། ལགས་སེ། ད་ད་ལྟ་གོང་ལ་ཡ། ཆོས་སེང་ལགས་རེད། ད་ག་ནང་བཞིན་ཁ་ཅིག་གིས་གསུངས་སོང་། ད་ང་རང་ཚོའི་ངོས་ནས་མ་འོངས་པ་ད་གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་དུས་སྐབས་སུ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པའི་གི་མཛད་རྗེས་དེ་རྒྱུན་སྐྱོང་གནང་ཡ་འདི་གལ་ཆེན་པོ་རེད་གསུང་གི་འདུག་ར། སོང་ཙང་ད་དཔེ་ཆ་བཞག་ན་ཆོས་སེང་ལགས་ཁྱེད་རང་སྒེར་གྱི་ངོས་ནས་ར་བ། ད་ད་རིང་ནས་རྩིས་བྱས་རྣམ་པ་ཚོ་ད་དུས་ཕ་སོ་སོའི་ས་གནས་ལ་ཡ་ལོག་ཕེབས་འགྲོ་གི་རེད། སོང་ཙང་ཨ་ནི་སོ་སོའི་མི་རེ་ངོ་རེ་ངོས་ནས་ར་བ། ཅིག་སྐྱབས་མགོན་གྱི་མཛད་རྗེས་དེ་རྒྱུན་སྐྱོང་ཡ་སྒང་ལ་ཡ་ག་རེ་གནང་དགོས་གལ་ཆེ་ཤོས་ཟེར་གྱི་འདུག་ད་ང་ད་ལྟ་ད་དགོང་ག་ཚོད་རེད། དང་པོ་ཞུ་བ་ནང་བཞིན་ང་ད་ལྟ་ང་ཚོ་གི་ས་གནས་མི་ནི་སོ་ཊའི་གི་རིག་གཞུང་སློབ་གྲྭའི་ནང་ལ་གཞས་ཀྱི་དམིགས་བསལ་གྱི་ད་གཞས་བསླབ་ཀྱི་ཡོད་རེད། ཡིན་ན་ཡང་འདི་མཉམ་དུ་ད་སྐད་ཡིག་སྲུང་སྐྱོབ་བྱ་གི་ཡོད་རེད། ང་ཚོ་གཞས་ཀྱི་ཐོག་ནས་ད་སོ་སོའི་གི་ཆོལ་ཁ་རེད། ལུང་པ་རེད། འདི་གི་རྒྱལ་རབས་ལོ་རྒྱུས། སྐད། ཨ་ནི་འཁྲབ་སྟངས། ལུང་པའི་གི་ད་ག་ཚོད་རེད། ག་ཚོད་རེད། ད་ཧེ་བིཊ་དང་ཁོར་ཡུག་དང་ཚང་མས་གི་འདི་ནང་ལ་ཚུད་ཀྱི་ཡོད་ར། བྱས་ཙང་འདི་མུ་མཐུད་ནས་བསླབ་པ་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་སྐད་ཡིག་འགྲོ་གི་ཡོད་རེད། རིག་གཞུང་འགྲོ་གི་ཡོད་རེད། རྒྱལ་རབས་ལོ་རྒྱུས་འགྲོ་གི་ཡོད་རེད། བྱས་ཙང་ད་འདི་ང་ཚོ་ཡག་པོ་ཅིག་ཉར་ཐུབ་ན། ལོ་བཅུ་ཕྲག་ག་ཚོད་ཅིག་ལྷག་པ་ཡིན་ནའི། བཙན་བྱོལ་ནང་ལ་ག་ཚོད་ཅིག་ལྷག་པ་ཡིན་ནའི། ང་ཚོ་གི་སྐད་ཡིག་རིག་གཞུང་རྒྱལ་རབས་ལོ་རྒྱུས་འདི་ཚང་མ་ཡག་པོ་ཅིག་ཉར་ཐུབ་ཀྱི་ཡོད་ན། I think we'll be okay. མི་མང་ཆེ་གིས་མཁྱེན་གྱི་རེད་བསམ་གྱི། ད་ལྟ་ཕ་གི་ལ་ཧྥ་རན་སི་འདྲ་བོ་ཡིན་ན་ད་ལྟ་ཉི་མའི་འགྲེམས་སྟོན་ཁང་གི་ད་ཀེམ་པེན་འདི་འགྲོ་བསྡད་ཡོད་རེད་བ། ད་ལྟ་འདི་ངའི་ཚེས་པ་2་ལ་ད་ཁྲིམས་ཐོག་ལ་ཡ་འདི་གི་ལས་ཀ་འགོ་ཚུགས་པ་རེད། ད་འདི་ཕར་ལ་འགྲོ་དུས་ད་འདི་མུ་མཐུད་ནས་འགྲོ་བ་རེད། འདི་འཐབ་རྩོད་སྒང་འདི་ལ་ཡིན་དུས་གཙོ་བོ་འདི་ད་འདི་གི་འཐབ་རྩོད་འདི་བརྒྱུད་ནས་གཞོན་སྐྱེས་མང་པོ་ཞིག་ང་རང་གི་ ཐུག་ཡ་བྱུང་སོང་། འབྲེལ་བ་བྱུང་སོང་། ཨ་ནི་ཁོ་རང་ཚོ་མཉམ་དུ་བོད་ཀྱི་ད་ཀེམ་པེན་འདི་གི་གཅིག་ལ་ལྟ་ན་ར་བློ་ཕམ་ཡ་རེད། བོད་ཀྱི་མིང་འདི་ཕར་སེལ་དགོས་རེད་བ། ཨ་ནི་གོང་ས་མཆོག་གི་བདེན་པ་སྒང་འདི་ལ་ཐག་ཆོད་ནས་འགྲོ་དགོས་གསུངས་དུས། འདི་ང་རང་ཚོས་ཀྱི་སྔོན་ནས་དམ་བཅའ་བཞག་ཡ་ནང་བཞིན་འདི་མུ་མཐུད་ནས་འགྲོ་ཡ་གི་ང་རང་གི་དམ་བཅའ་ཡོད། མཉམ་དུ་ཨ་ནི་གཞོན་སྐྱེས་མང་པོ་ཞིག་འདི་ནང་ལོགས་ལ་འགོ་ཁྲིད་ནས་འགྲོ་གི་རེད། འདི་ང་རང་གི་སྤོབས་པ་ཡོད། འདི་གི་ཕ་གི་ལ་མུ་མཐུད་ནས་གཞོན་སྐྱེས་མཉམ་དུ་ཀེམ་པེན་མཉམ་དུ་ཨ་ནི་བོད་ཀྱི་སྒྲུང་ལོ་རྒྱུས་ཡོད་རེད་བ། དེ་ཚོ་མང་པོ་ཞིག་མཇལ་ག་འདུག་ད་ལྟ་འདིའི་ཀེམ་པེན་འདི་དཔེ་བཞག་ན་རེད་བ། ཨ་ནི་ལྟ་དུས་བོད་ཀྱི་མིང་བསུབ་དགོས་རེད། དཔེ་བློ་ཕམ་ཡ་རེད། ང་ཚོ་བདེན་པ་ཡིན་དུས་འདི་སྒང་འདི་ལ་ཤུགས་བརྒྱབ་ནས་གང་ཐུབ་ཐུབ་བྱེད་ཡ་གི་ང་རང་ཚོ་གི་འགན་ཡོད་རེད། མཉམ་དུ་འདི་ཀེམ་པེན་ཐྲུ་ནས་བོད་པ་འགའ་ཞིག་གིས་སོ་སོ་ཧ་མ་གོ་ཡ། ང་རང་ཡིན་ན་དཔེ་མང་པོ་ཤེས་སོང་། བོད་པ་དང་རྒྱ་མི་གི་འབྲེལ་བ། ཧྥ་རན་སི་གཞུང་གི་ད་བཙན་བྱོལ་ནང་ལ་ཡོད་པའི་ད་ལུང་པ་ཧྥ་རན་སི་ཡིན་ན་ད་རྒྱལ་ཁབ་ Liberté, Égalité, Fraternité ནས་ལབ་ཡི་རེད། འདི་ལུང་པ་ནང་ལོགས་ལ་ད་རྒྱ་མི་གི་སྟོབས་ཤུགས་ཨ་འདྲ་ཞིག་སླེབས་འདི་ག་འདྲས་སླེབས་རེད། ག་འདྲས་སླེབས་ཐུབ་ཀྱི་ཡོད་རེད། འགྲེམས་སྟོན་ཁང་གི་མི་དེ་བོད་ཀྱི་ད་ Minister of Culture གི་བར་ལ་གཞུང་མཉམ་དུ་འབྲེལ་བ་ཆགས་ཡོད་དུས་ག་འདྲས་སླེབས་ཐུབ་རེད། བོད་མི་ག་འདྲས་སླེབས་ཐུབ་རེད་ལབ་ཤོག་འདི་དྲི་བ་བཀོད་དང་འདི་ཚོ་སྒང་འདི་ལ་མིག་ཕྱེ་བཏང་ནས་བཙན་བྱོལ་ནང་ལ་དེ་ངས་དེ་ཚོ་ད་ལྟ་ད་པེ་རིས་ལ་བྱུང་བསྡད་ཡོད་རེད། མ་འོངས་པ་སོ་སོའི་ས་གནས་ལ་བྱུང་སྲིད་པ་རེད་བ། དེ་ཚོ་སྒང་འདི་ལ་ག་ལབ་དགོས་རེད། གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་གུས་མོ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ད་ལྟ་གནས་སྟངས་གཉིས་ཀྱི་ཐོག་ལ་འགྲོ། ད་ང་རང་གིས་བྱེད་ཐུབ་རེད་བསམ་པ་མ་ཟད་ད་འབད་བརྩོན་གང་ཐུབ་ཐུབ་ཞུ་ཡ་རེད། དང་པོ་དེ་ག་ལ་ང་ཚོ་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་གཉིས་པ་དེ་མཐུན་སྒྲིལ། ད་དེ་རང་ཉིད་ང་ཚོ་གཞོན་སྐྱེས་ཅན་པའི་ཆ་ནས་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་ད་ང་ཚོ་སྐད་ཡིག་རིག་གཞུང་སྲུང་སྐྱོབ་དེ་ད་སྤྱིར་བཏང་ང་ཚོ་ད་རྒྱ་གར་མཐོ་སློབ་དེ་འདྲ་ད་མང་པོ་འགྲོ་དུས་དེ་ག་སོ་སོ་གི་སྐད་ཡིག་དེ་གཅིག་སོ་སོ་གི་བསམ་པ་ནང་བཞིན་བཤད་མ་ཐུབ་དེ་སེམས་པ་སྐྱོ་བོ་རེད་བསམ་གི་འདུག་དེ་ལ་ཡང་འབད་བརྩོན་བྱས་བྱས། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཁོང་ཚང་མ་གིས་མཁྱེན་པ་འདི་ད་ལྟ་ཁ་སང་གཞོན་སྐྱེས་ཚོགས་འདུ་ལ་ངས་ཞུས་པ་ཡིན། ད་ལྟ་ཕྱི་རྒྱལ་ཕྲུ་གུ་ཁག་བོད་སྐད་ཏོག་ཙམ་ཤེས་མཁན་དེ་ཚོ་བོད་སྐད་རྒྱག་ལ་ཞེད་སྣང་བྱས། རྒྱུ་མཚན་ག་ལབ་ན། ཁོང་ཚོ་ལ་ཡ་རྗེས་སུ་ཡི་རང་བྱས་ཚབ་རྐང་པ་འཐེན་ཅིག་དམའ་འབེབས་བྱས་ཅིག་ནོར་བཞག་འགྲིག་གི་མི་འདུག་ཅིག་ཁོང་ཚོ་གིས་འབད་བརྩོན་བྱས་པ་དེ་ལ་ཡག་པོ་འདུག་མ་ལབ་པ་ཅིག་ཁོང་ཚོ་གིས་ནོར་བ་དེ་ལ་སྐྱོན་བརྗོད་དེ་འདྲས་མ་ཡིན་པ། ང་རང་ཁོང་ཚོ་གིས་ད་སྤྱིར་བཏང་བོད་སྐད་ཆུང་ཆུང་རྒྱག་ནས་ཁོང་ཚོ་མང་པོ་ཅིག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ང་ལས་ཡག་རྒྱག་གི་འདུག་ཅིག་མང་པོ་ཅིག་ད་སོ་སོ་གིས་བསྔགས་བརྗོད་ཞུ་ཡ་དེ་བྱས། སོ་སོ་གིས་ལས་ཀ་ཆུང་ཆུང་དེ་ཡིན་ནའི་ཅིག་དམིགས་ཡུལ་ཆེན་པོ་བསམ་བཏང་ནས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་སོ་སོའི་ངོས་ནས་ཡིན་ནའི་ཨ་ནི་བོད་སྐད་གཙང་མ་གང་ཐུབ་ཐུབ་རྒྱག་ཡ་བོད་ཡིག་བྲིས་ཡ་དེ་འདྲས་ཀྱི་འབད་བརྩོན་ཅིག་བྱེད་དགོས་བསམ་གི་འདུག་ར། གཉིས་པ་དེ་མཐུན་སྒྲིལ། མཐུན་སྒྲིལ་དེ་ངས་ད་ལྟའི་ཆ་གི་ད་ཁོང་དགུང་གྲངས་90་ཕེབས་པ་རེད། སྤྱིར་བཏང་གི་ང་ཚོ་བཙན་བྱོལ་བ་ཆ་དེ་ང་ཚོ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་མཐོང་གི། སྤྱིར་བཏང་ང་ཚོ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ད་མི་རབས་ང་ཚོའི་མི་རབས་རྒན་པ་དང་མ་འདྲ། ང་ཚོ་ག་རེ་བྱས་ན་ང་ཚོ་དེང་དུས་ཀྱི་ཤེས་ཡོན་རག་ཡོད་རེད། ཨ་ནི་ང་ཚོ་གཞོན་སྐྱེས་དུས་རབས་21་འགྲོ་གི་རེད། འཕྲུལ་ཆས་ཡར་རྒྱས་མང་པོ་ཞིག་འགྲོ་གི་རེད། ང་ཚོ་ཤེས་ཡོན་སློབ་གསོ་ཡག་པོ་ཞིག་རག་ཡོད་རེད། དེ་ལ་བརྟེན་ནས་སོ་སོ་གི་ད་མི་རབས་རྒན་པ་ཚང་མ་ལ་འདི་འགྲིག་མ་རེད། དེ་ནས་མི་རབས་རྒན་པ་ཁ་ཤས་ཅིག་གིས་བསམ་བློ་སློབ་གསོ་ཤུགས་རྐྱེན་མ་ཐེབས་པ། སོ་སོ་གི་ངོས་ནས་བསམ་བློ་བཏང་རྗེས་དཔྱད་པ་བྱས་རྗེས་སོ་སོ་གི་བོད་ཀྱི་འཐབ་རྩོད་ཐོག་ལ་ག་རེ་བྱེད་དགོས་འདུག་དེ་བྱེད་དགོས་རེད་ལབ་དཔེ་གལ་ཆེན་པོ་མཐོང་། དཔེར་ན་ཆ་བཞག་ན་ང་ཚོ་གི་ང་ཚོ་བོད་པ་ཚང་མ་མི་ཏུ་ལྟ་བ་ཡིན་ན་མི་ཚང་མ་ལོགས་ཀ་རེད། ད་ཁ་མིག་སྣ་མིག་ནས་བཞིན་ཚང་མ་ག་ཚོད་ལོགས་ཀ་གཅིག་ལ་བརྩིས་བསྡད་ན་ལོགས་ཀ་དཔེ་མང་པོ་ཡིན་ནའི་དེ་ལས་ལྡོག་རྗེས་ང་ཚོ་གི་བོད་པ་གཅིག་ཡིན་པ། ཤ་རུས་ཁྲག་གསུམ་གྱི་བོད་པ་ཡིན་པ་དང་ང་ཚོ་གི་ཨ་ནི་གོང་ས་མཆོག་ཁོང་གི་བཀའ་དགོངས་ཞུ་མཁན་གཅིག་ཡིན་པ། ང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་གཅིག་ཡིན་པ། དེ་མ་ཟད་ང་ཚོ་གི་འཐབ་རྩོད་གཅིག་ཡིན་པ་དང་ང་ཚོ་གི་དགྲ་ཁ་གཏད་གཅིག་ཡིན་པ། ང་ཚོ་གི་མཐའ་ཐུག་དམིགས་ཡུལ་གཅིག་ཡིན་པ། ང་ཚོ་སོ་སོ་གི་གཅིག་ལྟ་བ་ལངས་ཕྱོགས་ཀྱི་ལོགས་ཀ་དང་ད་ག་ནང་བཞིན་སྐྱེ་ས་སྐྱེ་ཡུལ་དེ་ཚོ་ལོགས་ཀ་དེ་ཚོ་ལོགས་ཀ་གཅིག་གཉིས་ལ་མ་ལྟ་བ་ཅིག་ང་ཚོ་གཅིག་མཚུངས་དེ་ལ་ཡ་མང་ང་ལྟ་ཅིག་གཅིག་མཚུངས་དེ་ལ་ང་ཚོ་གཅིག་རེད་འདུག་ད་ང་ཚོ་ལོགས་ཀ་མ་རེད་འདུག་ལབ་དེ་གི་འདི་གོ་རྟོགས་ད་སོ་སོ་ངོས་ནས་ག་དུས་ནས་བསམ་བློ་དེ་ན་བཏང་གི་རེད། ད་མང་ཁོང་ཚོ་མི་གཞན་པ་ལ་ཡིན་ནས་ད་ཁ་ཏ་བསླབ་བྱ་བྱེད་ཡ་ད་འཇོན་ཐང་ཟེར་ཡོད་མ་རེད། དེ་ཡིན་ནའི་སོ་སོ་གི་ད་གཞན་པ་དེ་ཚོ་ལ་ཡ་སོ་སོ་གི་ད་གྲོས་མོལ་བྱེད་དུས་ཀྱི་འདི་བསམ་བློ་བཏང་དགོས་རེད། དེ་འདྲས་ཀྱི་འདི་ཤུགས་ཆེ་བོ་རེད་བསམ། ད་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་དེ་རང་ཉིད་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ད་གུས་མོས་ཆ་བཞག་ན། ད་ང་ཚོ་ཡིན་ན་དེ་ཕྱི་གི་ལུང་པ་དེ་ནས་དཀའ་ལས་ཁག་པོ་ཡིན་ན་ད་ང་ཚོ་ཐབས་ཤེས་བཏང་བ་ད་དེ་བོད་རིག་གཞུང་དང་ཡིན་ནའི་ཡོན་ཆབ་བོད་ཆབ་བཤམས་ཡ་ད་ནང་ཕྱི་གི་ལུང་པ་སྐད་ཆ་ལོགས་ཤིག་ཡིན་ན་ནང་ལ་ད་འདོད་ནང་མི་མཉམ་དུ་ཕྲུ་གུ་དང་སྤུན་ཀྱག་མཉམ་དུ་བོད་སྐད་སྐད་ཆ་བཤད་ད་མཚམས་མཚམས་ང་ཚོ་བོད་ཡིག་འཛིན་གྲྭ་འགྲོ་ཡ་དང་བོད་འཁྲབ་གཞས་འཁྲབ་སྟངས་སྦྱང་ཡ་ད་འདི་འདྲའི་བྱས་ད་འདོད་ཐབས་ཤེས་བཏང་དགོས་རེད་བསམ་གི་འདུག་འོ་འདི་བྱས་ར་གོང་ས་མཆོག་གསུང་གི་ནང་བཞིན་འདི་ཚང་མ་ཏག་ཏག་བྱས་ན་ང་ཚོ་འདི་ཡག་ཤོས་རེད་བསམ་གི་འདུག་ང་ནི་དེ་གཉིས་ཀ་ཆ་དེ། དང་པོ་དེ་ང་ཚོ་ད་རྒྱལ་སྤྱིའི་གཞོན་སྐྱེས་ཚོགས་ཆེན་སྐབས་གསུམ་པ་དེ་ལ་བསྒྲགས་གཏམ་ཅིག་སྤེལ་ཡོད་རེད། བསྒྲགས་གཏམ་དེ་ནང་གཙོ་བོ་དེ་ག་རེ་ཞུས་ལབ་ན། ད་ང་ཚོ་ད་འདས་པའི་ལོ་2025་ནས་2026་བར་དེ་ད་ས་གནས་ཁག་ནས་ཡ་ཅིག་ལས་འགུལ་སྤེལ་འགོ་བཙུགས་དུས་ཙམ་པ་ལས་འགུལ་ད་ཡོངས་རྫོགས་པ་ད་མཚོན་གྱི་མེད་ཧ་མ་སྟེ་ནས་གང་ཐུབ་པ་ཅིག་བྱམས་བརྩེ་ལོ་འཁོར་མོ་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་ཡ་ཅིག་མཉམ་དུ་ཁེམ་པེན་མཉམ་དུ་ ཚུད་ཡས་ཀྱི་ནི་ང་ཚོ་འབད་བརྩོན་ཞུ་ཡི་ཡིན་ལབ་ནས་འདི་བཤད་རེད། ད་དཔེར་ན་ཆ་བཞག་ན་ད་རྗེས་ནས་ང་ཨོ་སི་ཀྲི་ལི་ཡ་ཕར་ལོག་འགྲོ་དུས་ཨོ་སི་ཀྲི་ལི་ཡ་མངའ་སྡེ་གཉིས་གསུམ་ནས་ད་མངའ་སྡེའི་གྲོས་ཚོགས་ནང་ལ་གོ་སྟོན་སྲུང་བརྩི་ཞུ་ཡས་ཀྱི་དེ་འདྲའི་ལས་འགུལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཁ་ཤས་ནས་དེ་གོ་སྒྲིག་གནང་བཞིན་པའི་སྒང་ལ་རེད་ར། དེའི་སྐབས་སུ་ནི་བྱམས་བརྩེ་ལོ་འཁོར་མོ་དང་འབྲེལ་བའི་ཐོག་ནས་ད་སྐུ་མདུན་གྱི་མཛད་རྗེས་དེ་ཚོ་ཡང་ག་འདྲས་ཅིག་སྤྱི་འཐུས་གྲོས་ཚོགས་ཡིན་ནའི་རེད། ཡང་ན་སེར་སྐྱ་མི་མང་དེ་ཚོ་ལ་ནི་ག་འདྲས་ངོ་སྤྲོད་བྱེད་ཡ་ཡིན་པས། ཨ་ནི་སྐུ་མདུན་གྱི་ནི་བཀའ་དགོངས་ད་ལྟ་བཀའ་དགོངས་བཞི་དེ་ཚོ་ཡང་ག་འདྲས་ངོ་སྤྲོད་བྱེད་ཡ་ཡིན་པས། དེ་ཚོ་མི་ལ་གོ་རྟོགས་སྤེལ་ཡ་གི་ཐོག་ནས་མིན་ཏེ། འདི་ཅིག་ང་ཚོས་འབད་བརྩོན་ཞུ་ཐུབ་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ད་ཁྱེད་རང་ཞུ་བ་ནང་བཞིན་ང་ཚོ་ད་དེ་ནས་ཁ་ཤས་ཅིག་གིས་ད་ལྟ་ཕྱི་རྒྱལ་ནས་སློབ་ཕྲུག་ཁག་34་ཅིག་ད་ལྟ་བོད་ཀྱི་དཔེ་མཛོད་ཁང་དང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ནས་ད་བདུན་གཅིག་གི་ཟབ་ཁྲིད་བྱུང་བསྡད་ཡོད་རེད། དེ་ལ་ད་ནང་ཆོས་ལྟ་གྲུབ་ཡིན་ནའི་རེད། བོད་ཀྱི་སྐད་རིགས་རིག་གཞུང་ལོ་རྒྱུས་དེ་ཚང་མ་ལོ་སྦྱངས་བསྡད་ཡོད་རེད་ར། ཉི་མ་གཉིས་མ་ཞིག་འགྲོ་མ་སོང་དཔེ་མང་པོ་སྦྱང་ག་བྱུང་། སྦྱང་རྒྱུ་དེ་ཚོ་ནི་ཕར་ཅིག་འགྲོ་དུས་ཙམ་པ་ཡང་ཅིག་ཀླད་པ་གཅིག་པོ་ནང་བཞག་བསྡད་པ་ཅིག་དེབ་ནང་ལ་ཡིག་ཐོག་བཀོད་པ་གཅིག་པོ་མ་ཡིན་པ་བྱས། ང་རང་གི་ངོས་ནས་ད་སོ་སོ་ནང་མི་དང་སོ་སོ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ནང་གི་འགོ་བཙུགས་ནས་བྱས་ནས་ད་དེ་ཚོ་ཕར་ག་འདྲས་སྦྱང་བ་དེ་ཚོ་ཕར་ག་འདྲས་ཞིག་སྤྲད་ཐུབ་རེད། ཐ་ན་ཤེས་ཀྱི་ད་སྤྱི་ཚོགས་ནང་མི་མང་པོ་ཐུག་གི་རེད། ཁོང་ཚོ་ལ་ཕར་ཅིག་ད་བོད་པའི་རིག་གཞུང་དང་ལོ་རྒྱུས་སྒང་ལ་ག་འདྲས་ཅིག་གོ་རྟོགས་སྤེལ་ཡིན་པས། སྐུ་མདུན་གྱི་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། ད་ང་ཚོ་མང་གཙོ་གསོལ་རས་གནང་རྒྱུ་ཡིན་པ་ནས་རེད། ད་ལྟའི་གི་ཅིག་བྱམས་བརྩེའི་ཐོག་ནས་ཕྱག་ལས་མང་པོ་བསྐྱོན་ན་རེད། འདི་ཚང་མ་ལ་ད་མི་གཞན་པ་ལ་དེ་བས་ལྷག་གི་ཨ་ནི་ག་ཚོད་སྤྲད་ཡིན་པས། གོ་རྟོགས་སྤེལ་ཡིན་པས། འདི་སྒང་ལ་ང་ཚོས་ད་བདུན་ཕྲག་གཅིག་གི་ད་ད་ལྟའི་འགྲོ་བཞིན་པའི་སྒང་རེད། འདི་ཚོ་སྦྱངས་བྱས་ཕར་སྤྲོད་ཡ་གི་ང་རང་གི་འདི་ང་རང་སྒེར་གྱི་ངོས་ནས་ཡ་ཅིག་འབད་བརྩོན་ཞུ་ཐུབ་འདུག་བསམ་གྱི་འདུག་ལགས། ལགས་སེ། ད་ང་འདི་ནས་དྲི་བ་གཅིག་ཞིག་རྣམ་པ་ཚོ་ཚང་མ་གཅིག་མཚུངས་ཡིན། སྤྱིར་བཏང་གི་ད་རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཅིག་གོང་ས་མཆོག་ཁ་བྲལ་བ་ལ་ཡང་ངོས་འཛིན་བྱས་རྗེས་བོད་ཀྱི་གནད་དོན་འདི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཅིག་པུའི་གི་གནད་དོན་ཅིག་ཡིན་པ་ཤེས་བྱས། ད་ཅིག་ཨ་ནི་གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་གི་དུས་སྐབས་འདི་ད་མགྱོགས་མྱུར་ཤར་ཡའི་སྒང་ལ་ཁོ་རང་ཚོ་ད་ངང་སྒུག་ཆེན་པོ་བྱས་བྱས་ཨ་ནི་ཅིག་གོང་ས་མཆོག་ད་ཁོ་རང་ཚོའི་གི་རེ་བ་འདི་ད་གོང་ས་མཆོག་གལ་སྲིད་དགོངས་པ་རྫོགས་པ་ཡིན་ན་བོད་ཀྱི་གནད་དོན་འདི་ཅིག་ནམ་མཁའི་གི་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་ཡོད་པ་དེ་འདྲས་ཅིག་ཁོ་རང་ཚོའི་གི་ད་ལངས་ཕྱོགས་ཅིག་འཛིན་བཞིན་པ་ཆགས་ཀྱི་ཡོད་རེད་བ། སོང་ཙང་ད་ངེད་ཀྱི་བཀའ་འདྲི་ཞུ་ཡ་དེ་ཅིག་ང་རང་ཚོ་མི་རིགས་ཤིག་གི་འཐབ་རྩོད་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ནུས་སྟོབས་འདི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། རྣམ་པ་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གི་ལངས་ཕྱོགས་དེ་འདྲས་ཅིག་འཛིན་འདི་སྒང་ལ་ཁྱེད་རང་ཚོ་ངོས་ནས་བརྡ་ལན་ཞུ་དགོས་རེད་བ། ལན་འདེབས་ག་རེ་ཡོད་པས། རྒྱ་མིའི་གཞུང་གི་བསམ་བློ་བཏང་ན་འདི་ད། ལྐུགས་པ་གི་བསམ་བློ་བཏང་སྟངས་རེད། ད་ང་ཚོ་འབུམ་གཅིག་དང་ཕྱེད་ཀ་བཙན་བྱོལ་ནང་ལ་བཞུགས་ཡོད་རེད། སྐུ་མདུན་ད་དགོངས་པ་རྫོགས་པའི་རྗེས་ལ་ང་ཚོ་ཚང་མ་ད་གིན་ངེད་ཀྱིས་ལབ་པ་ནང་བཞིན་ད་ང་ཚོ་ག་གེ་བྱེད་ཡ་མི་འདུག་ད་ང་ཚོ་ཤོར་སོང་དེ་འདྲ་བསམ་བློ་བཏང་གི་མ་རེད། ང་ཚོ་སྒྲིག་འཛུགས་བཙུགས་ཡོད་རེད། ཁ་སོ་རེད། ད་སྤུ་གུ་ཆུང་ཆུང་ཅིག་སོ་སོ་རྒྱལ་རབས་ལོ་རྒྱུས་སྐོར་ལ་སྦྱང་ཡ་ཐུག་གི་ཡོད་ན་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཡོད་རེད། དཔེ་མཛོད་ཁ་སོ་རེད། དཔེ་མཛོད་ཁང་ཡོད་རེད། འགྲེམས་སྟོན་ཁང་ཡོད་རེད། འགྲེམས་སྟོན་ཁང་འདྲ་བོ་ཅིག་ཡིན་ན་ས་ཆ་ག་བ་ག་ས་མི་ནི་སོ་ཊ་ལ་སླེབས་ཡོད་རེད། སོ། བསམ་བློ་བཏང་སྟངས་འདི་ད་སྐུ་མདུན་དགོངས་པ་རྫོགས་པའི་རྗེས་ལ་ནི་བོད་པའི་འཐབ་རྩོད་འདི་ཁ་སོ་རེད་མེད་པ་ཡལ་གྱི་ཡོད་པའི་ནང་བཞིན་ཅིག་བསམ་བློ་བཏང་སྟངས་འདི་ཐབས་སྐྱོ་བོ། བསམ་བློ་བཏང་སྟངས་ཆུང་ཆུང་། ལྐུགས་པ་གི་བསམ་བློ་བཏང་སྟངས། དྲང་པོ་བཤད་ན་སྐུ་མདུན་བཙན་བྱོལ་ལ་དགོངས་པ་རྫོགས་པ་འདྲ་བོ་ཅིག་ཡིན་ན་བོད་ནང་ལ་ཟིང་ཞེ་པོ་ཅིག་ལངས་ཀྱི་རེད་བསམ་དྲན་གྱི་འདུག་རྒྱ་མི་གཞུང་གིས་ང་རང་ཚོ་མེད་པ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་མ་རེད་ལབ་ཤོད་ར། འདི་ཁོ་རང་ཚོ་གིས་ཤེས་ན་ཡང་ང་རང་ཚོ་ཁོ་ཚོ་བྱེད་ཐུབ་མ་རེད་བསམ་གྱི་འདུག་ད་ལྟ་ཐབས་ཤེས་དཔེ་མང་པོ་བཏང་དགོས་རེད། ལོ་མང་པོ་ཞིག་ཐབས་ཤེས་བཏང་བསྡད་ཡོད་རེད། ང་རང་ཚོ་ད་ལྟ་འདི་ལ་ཡིན་ན་བའི་ས་ཆ་ག་བ་ག་ས་ལ་འཐོར་བསྡད་ཡོད་རེད། བོད་པ་ཡོད་རེད་བ། ལུང་པ་མེད་པ་ཅིག་ད་ག་བ་ག་ས་ལ་འཐོར་བསྡད་ཡོད་རེད། ང་རང་ཚོ་འཛོམས་དུས་བོད་པ་ཡིན་ལབ་ཡ་དེ་ང་རང་ཚོ་ལ་སྤོབས་པ་ཅིག་འདུག་བ། ཁ་ཤས་སྐད་ཡིག་ཤེས་དཀའ་ལས་ཡོད་ན་ཡི་རེད། སོ་སོའི་གི་ད་ཕ་མ་མ་ཐུག་ནས་དཀའ་ངལ་ཡོད་ན་ཡི་རེད། ཚང་མ་མཉམ་དུ་བོད་པ་ཅིག་ག་བ་ག་ས་ནས་འཛོམས་དུས་ང་ཚོ་བོད་པ་ཅིག་ཡིན་པ་འདི་སོ་སོའི་ཚོར་བ་དེ་སླེབས་ཀྱི་འདུག་ཁ་ཤས་སྒང་ལ་མཐུན་མ་མཐུན་ཡིན་ན་བས་ཡིན་ནའི་ང་རང་ཚོ་བོད་པ་ཡིན་ལབ་ཡ་དེ་སླེབས་ཀྱི་འདུག་འདི་ངེད་ཀྱི་སོ་སོའི་གི་མ་འོངས་པ་ཡིན་ན་ཡི་རེད། འདི་མུ་མཐུད་ནས་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད་མ་རེད་འདི་ང་རང་ཚོ་ད་ལྟ་མ་འོངས་པ་གཅིག་པུ་བསམ་བློ་མ་བཏང་བ་ཅིག་ད་ལྟ་ང་རང་ཚོ་དུས་ཚོད་ཡོད་དུས་ད་ལྟ་ང་རང་ཚོ་ག་རེ་བྱེད་ཐུབ་ས་རེད། དཀའ་ངལ་འདི་མ་འཕྲད་ཡ་ལ་ང་རང་ཚོ་ག་རེ་བྱེད་ཐུབ་ས་རེད་མ་རེད་འདི་ང་ཚོ་གི་ད་ལྟ་ནས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གཞོན་སྐྱེས་སྒང་དེ་ལ་ང་རང་དམིགས་བསལ་གྱི་ག་ལབ་དགོས་རེད། སེམས་ཁྲལ་དང་ཨ་འདྲ་འདྲ་བོ་མི་འདུག་ང་རང་ཡིན་ན་ད་ཧྥ་རན་སི་སྒང་ལ་ལས་ཡོད་ར། ང་རང་གི་ད་ཉམས་མྱོང་སྒང་ལ་ཡིན་དུས་ཧྥ་རན་སི་གི་གཞོན་སྐྱེས་དེ་ཚོ་ཐུག་དུས་སྐད་ཡིག་བསླབ་ཡ་དང་རིག་གཞུང་འདི་ཚོ་ང་ལ་སེམས་ཁྲལ་ཅན་ནས་མི་འདུག་ཚང་མ་བོད་སྐད་འདི་དཔེ་ཡག་པོ་རྒྱག་གི་འདུག་བོད་དོན་སྒང་ལ་གང་ཐུབ་ཐུབ་ཀྱི་དོ་སྣང་སྤྲད་ཐབས་ཤེས་བཏང་གི་འདུག་ད་ལྟ་བོད་རང་སློབ་ཚོགས་པ་ཡིན་ན་སྤུ་གུ་མང་ཆེ་གི་ཕ་མ་ང་རང་ཐུག་སོང་ར། ཚང་མ་སེམས་ཁྲལ་དགོས་ར་དགོས་ཡ་མི་འདུག་ཡིན་ནའི་འཐབ་རྩོད་འདི་ལོ་གཞོན་སྐྱེས་གཅིག་པུ་མ་རེད་ར། ཚང་མ་ང་རང་ནམ་རྒྱུན་ནས་ལབ་ཡོད། གཞོན་སྐྱེས་དེ་ཚོ་དཔེ་གལ་ཆེན་པོ་རེད། གང་ཡིན་ན་མ་འོངས་པ་གི་ད་འགྲོ་ཡ་དེ་ང་རང་ཚོའི་ལག་པ་ལ་ཡོད་རེད་བ། ཡིན་ནའི་མཉམ་དུ་ད་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། དེ་བོད་པ་ལོ་རྒན་པ་མང་པོ་ཞིག་གིས་སྐུ་ལས་གནང་ཡོད་རེད་བ། ཁོ་རང་ཚོ་ལ་ཉམས་མྱོང་ཧང་སང་མང་པོ་ཡོད་རེད། ལོ་གཞོན་པ་དེ་ཚོ་དེང་སང་གི་ཤེས་ཡོན་ཡོད་རེད། ཉམས་མྱོང་ཡོད་མ་རེད། ཁོ་རང་ཚོ་ནས་ཤེས་པ་མཉམ་དུ་ལས་ཀ་བྱེད་ནས་མུ་མཐུད་ནས་འགྲོ་ཡ་དེ་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་ལགས། རྒྱ་ནག་གིས་ང་ཚོ་བོད་ལ་བོད་ཁོ་རང་བཙན་འཛུལ་བྱས་རེད་དེ། ཡིན་ནའི་ད་དུང་ཁོང་འདྲ་བོ་ཅིག་སྐྱེ་བོ་དང་པོ་དེ་འདྲའི་ཁོག་རྒྱ་ཆེན་པོ་བཞེས་རྗེས། ཨ་ནི་ང་ཚོ་ཁྱོད་དགྲ་བརྩི་ཡ་ལ་ཚབ་ལ་ཨ་ནི་ཁྱོད་ཚོ་ལ་སྙིང་རྗེ་སྐྱེ་བོ་རེད། དེ་འདྲས་ཅིག་ཕར་སོང་དུས་ད་དུང་ཚུར་ཡ་ཨ་ནི་ཁ་བྲལ་བ་རེད་བསམ་ཡ་དེ་དཔེ་སེམས་པ་སྐྱོ་བོ་དང་། ཨ་ནི་ཁྱོད་ཚོ་གི་བྱེད་སྟངས་དེ་དཔེ་ཐབས་སྐྱོ་བོ་དང་དངོས་གནས་སྙིང་རྗེ་བ་ཞིག་རེད་ཅིག་ཞུ་ཡ་བྱས། གཉིས་པ་དེ་ལ་ང་ཚོ་རྒྱ་ཡལ་བ་ནང་བཞིན་ཡལ་ཡི་ལབ་དེ་ཨ་ནི་ནོར་རེད་བསམ་གི་འདུག་ད་ཆོས་བཟང་ལགས་ཀྱིས་གསུངས་པ་ནང་བཞིན། ང་ཚོ་སྤྱི་བཏང་གི་ད་རྒྱུ་ག་འདྲས་འདྲ་བོ་ཅིག་ཡིན་པས་ནས་འབྲས་བུ་ཅི་མེད་ལ་རྒྱུ་ཚོགས་གྲངས་ཚང་མང་པོ་ཅིག་ཚང་དགོས་རེད། ཡིན་ནའི་ད་ལྟ་རྒྱ་བཞག་ཡ་གི་རྒྱུ་ཚོགས་གྲངས་ཚང་དེ་མ་སོང་དེ་གང་ག་ལོ་གོང་ས་མཆོག་ཁོང་བཞུགས་མེད་པ་ཡིན་ནའི་ཁོང་གིས་ཚང་མ་གཏིང་ནས་བཞག་བཞག་ཡོད་རེད་ཞུ་ཡ་ཡིན། ང་ཚོ་ནམ་རྒྱུན་རྒྱ་དེ་ཨ་ནི་ང་ཚོ་ཆར་པ་རྒྱག་དུས་མ་ཞིག་བབས་རྒྱ་བཞག་གི་མ་རེད། ཡིན་ནའི་ད་ལྟ་དེ་ཆར་པ་མ་བབས་པ་ཡིན་ནའི་རྒྱུ་ཚོགས་གྲངས་ཚང་གི་རྒྱ་བཞག་ཡ་གི་དེ་ཚང་མ་ལོ་རྨང་གཞི་ཚང་མ་དེ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་ཅིག་རབ་དང་རིམ་པ་ག་རེ་བཏིང་དགོས་ཡོད་ནའི་རེད། ཚང་མ་ལོ་ཨ་ནི་སྔོན་ནས་བཏིང་བྱས་དུ་བཞག་བཞག་ཡོད་རེད། ཁོང་དེ་མ་ཟད་ཁོང་གི་བྱིན་རླབས་དེ་དུས་ནམ་ཡང་ཨ་ནི་ང་ཚོ་ལ་བསྡད་བསྡད་པ་དང་། ང་ཚོ་གཞོན་སྐྱེས་སོ་སོ་གི་ཁོང་གི་བྱིན་རླབས་དེ་གི་བཟུང་ནས་ཁོང་གི་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་རྒྱུ་གི་དེ་མུ་མཐུད་མདུན་སྐྱོད་བྱེད་མཁན་གྱི་མང་པོ་ཅིག་རབ་དང་རིམ་པ་ཡོད་ཙང་ནི། རྒྱ་མུ་མཐུད་ནས་བཞག་ཡ་གི་རྒྱུ་ཚོགས་གྲངས་ཚང་ཚང་མ་ལོ་ད་དུང་བསྡད་དང་བསྡད་བཞིན་པའི་སྒང་ནས་རེད་ཅེས་ཨ་འདྲ་རེ་བ་ཞུ་སྙིང་འདོད་སོང་། ཨ་ནི་ང་དེ་ད་ང་ཞུ་ལས་རོ་ཁྱ་མེད་ཁ་ཅིག་ན་ད་རྒྱ་མི་གཞུང་དེ་འདྲ་རོ་ད་ལོ་མང་པོ་ངས་འདྲ་མང་པོ་ལབ་ས་ལ་ད་ང་ཚོ་བོད་རིགས་ཚོ་ལ་ད་འོན་ཕྱིན་ནས་ད་འོན་ཏེ་ཚབ་ད་ང་ཚོ་ད་རི་སི་པོན་སི་ལབ་ན་ད་སེམས་མོ་བཏང་སྟངས་ད་སེམས་མོ་བཏང་སྟངས་གལ་ཆེ་རེད་བསམ་གི་འདུག་ང་ཚོ་ཁོང་ཚོ་ལ་ཁོང་ཁྲོ་ལངས་ནས་ཁོང་ཚོ་སྡུག་ཅག་མང་པོ་བྱས་ཡོད་ནས་ཕར་ལ་out of emotion ད་ཁྱད་མ་ཕྱེ་ནས་སོ་སོ་ད་སྙིང་རྗེ་རུ་བསམ། ཁོང་སྐུ་མདུན་གསུང་གི་ནང་བཞིན་སྙིང་རྗེ་མཉམ་དུ་བསམ་ནས་ནི་རེ་ཤ་ནལ་ཚོ་རང་ཅག་སོ་སོ་ལས་ཀ་བྱས་ནས་ལན་རྒྱག་ཏག་ཏག་རེད། དངོས་གནས་ཏག་ཏག་རེད་བསམ་གི་འདུག་ང་ཚོ་མཉམ་དུ་ཚུར་ང་ཚོ་ཚུར་ཕར་མ་ལབ་just speak through action instead of words ཨ་ནི་ནང་བཞིན། ད་ལྟ་རྒྱ་གཞུང་གིས་དེའི་རེ་བ་མཐོ་བོ་བཞག་ཤག་ངས་དེ་ནོར་གོ་རེད་བསམ་གོ། ནོར་ལབ་དུས་ཙམ་པ་རེ་བ་མཐོ་བོ་མ་བཞག་རུ་ཞིག་ལ་ཡིན་ར། གཙོ་བོ་དེ་དེ་བས་དེ་མི་ལོ་60་རིང་ག་ད་སྐུ་མདུན་བཙན་བྱོལ་ལ་ཕེབས་ནས་ཕྱིན་ནས་ད་དགུང་ད་70་མ་ཟིན་ཞིག་འགྲོ་གི་རེད། དེ་སྐབས་སུ་དེ་རྒྱ་ནག་གི་བོད་ནང་ལོགས་ལ་འོ་ར་སྐུ་མདུན་གྱི་མཚན་མེད་པ་བརྙན་པར་མེད་པ་དེ་འདྲས་ཀྱི་ལོ་ནས་ལོ་འོ་ར་དེ་འདྲས་བྱས་པ་དེ་འདྲས་བྱས་རེད་དེ། ད་ལྟའི་གི་ནི་ལོ་ན་གཞོན་པ་བོད་ནང་ཡོད་རྒྱུ་ལོ་ན་གཞོན་པ་དེ་ཚོ་གི་ད་ལྟའི་སྐུ་མདུན་ལ་ནི་ཡིད་ཆེས་བཅངས་ས་ཅིག་ཡོད་པ་དང་ནི་བོད་ལ་ནི་བསྐྱར་དུ་ལོག་ཕེབས་ཐུབ་རེད་ལབ་ད་སྐུ་མདུན་ཡང་སྲིད་ནས་རེད། ཡང་ད་ལྟ་གི་སྐུ་ཕྲེང་14་པ་ཆེན་པོ་ཡིན་པ་ནས་རེད། ད་ཅིག་རེ་བ་དེ་འདྲ་བཅོལ་བསྡད་ཡོད་རེད། ད་འོ་དེ་གི་དཔེ་མཚོན་གཙོ་བོ་དེ་ཉེ་ཆར་རང་ཕེབས་རྒྱུ་ཨ་ནི་ཆབ་སྲིད་བཙོན་ཟུར་བ་རྣམ་རྒྱལ་ལགས་ཆགས་བསྡད་ཡོད་རེད། ད་ཉིན་ལོ་མོ་རང་གི་སྒྲུང་དེ་ང་ཚོ་ལ་བཤད་སོང་ར། དེ་ང་དངོས་གནས་ཡ་མཚན་པ་མཐོང་སོང་། ད་བར་དུ་ད་མོ་རང་འདྲ་ཆ་བཞག་ན་ད་དེ་དུས་རབས་མི་རབས་ལོ་རེད། མི་རབས་དེ་གཉིས་པ་གསུམ་པ་འདྲ་ཆགས་ཀྱི་རེད། ཨ་ནི་ཡ་ཅིག་སྐུ་མདུན་མཇལ་ཁ་མཇལ་མ་མྱོང་བ་བྱས་མཚན་ཡང་གོ་མ་མྱོང་བ་ཅིག་ཡང་དེ་ཨ་ཁུ་ལྷ་ལགས་ལ་ནི་དེ་འདྲས་ཀྱི་ཡིད་ཆེས་བཅོལ་ས་ཞིག་འདུག་ནི་ད་ལྟའི་ཅིག་བོད་ནང་ལོགས་ལ་ཞི་བའི་འཐབ་རྩོད་བྱས་དེ་འདྲས་ཀྱི་ཕྱག་ལས་མང་པོ་བསྐྱོན་གནང་ཤག་འདུག་ཟེར་དུས་ཙམ་པ་ང་ཚོས་ཀྱི་ཧ་གོ་དེ་འདི་རེད་ཤག་རྒྱ་ནག་གི་བཙན་འོག་ལ་ཡོད་པའི་བོད་པ་དེ་ཚོས་ཀྱི་ད་ལྟའི་གི་ཨ་ནི་སྐུ་མདུན་ཡོད་ན་རེད་མེད་ན་རེད་བོད་དོན་སྒང་ལ་ཅིག་ལས་ཀ་བྱེད་བཞིན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ང་ཚོ་གཞོན་སྐྱེས་ཚང་མ་ལོ་མུ་མཐུད་ནས་བྱེད་བསྡད་མཁན་ཡོད་ར། དེ་འདྲས་བྱས་ཙང་ཁོང་ཚོས་ཀྱི་དེ་ལོ་60་ལ་བྱེད་མ་ཐུབ་པའི་ལས་ཀ་ཅིག་ད་ལྟའི་གི་ཅིག་སྐུ་མདུན་ད་ལྟའི་གི་སྐབས་14་པ་ཆེན་པོ་མཆོག་སྐུ་དགུང་ལོ་རྫོགས་པ་ཡིན་ནའི་འདུག་སེ་ལ་ལས་སླ་པོ་ཅིག་ཡོང་གི་ལབ་ན་ཡོང་ཐུབ་མ་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ད་ལོ་དེ་ད་སྤྱི་ཟླ་7་པའི་ཚེས་2་སྐབས་སུ་བསྒྲགས་གཏམ་སྤེལ་གནང་ཚར་རེད། མུ་མཐུད་ནས་སྐྱོད་རེད་ལབ་དུས་ཙམ་པ་ཚང་མ་རེ་བ་ཅིག་གསར་པ་ཅིག་སྒོ་ནས་ད་མཆོད་མེ་འགྲོ་ཡིན་པ་མཆོད་མེ་འོད་འབར་ཅིག་ཡང་སྒོ་ནས་འབར་ཚར་རེད་ར། བྱས་ཙང་དེ་འདྲའི་ཅིག་ལས་སླ་པོ་ཅིག་ཡོང་གི་མ་རེད་ནི་དེ་འོ་དེ་ཞུ་འདོད་བྱུང་། ལགས་སེ། ད་ང་དྲི་བ་ཐ་མ་ཅིག་ཡོད་རེད་བ། ནང་ཚིག་ལ་རང་ཅག་དབུ་འཛུགས་གནང་ཞིང་འགྲིག་འདུག་རེད་བ། ད་སྤྱི་བཏང་གི་ང་རང་གོང་ས་མཆོག་གིས་དུས་རྒྱུན་དུ་ཨ་ནི་གཅིག་ཁོང་མགོན་པོ་གང་ཉིད་མཆོག་ནང་པའི་གི་དགེ་སློང་དཀྱུས་མ་ཞིག་ཡིན་པ་དང་། ད་ག་ནང་བཞིན་གཅིག་འགྲོ་མིའི་ནང་ལོགས་ནས་འགྲོ་མི་གཅིག་ཅིག་ཡིན་པའི་གི་དེ་འདྲའི་བཀའ་ཡང་སེ་ཕེབས་ཡོད་རེད་བ། དེ་མ་ཟད་ཨ་ནི་གཅིག་སྐབས་རེ་ཡང་གོང་ས་མཆོག་གིས་གཅིག་ད་གཅིག་བཀའ་སློབ་དང་གཅིག་བཀའ་ཆོས་དེ་འདྲའི་སྩལ་བའི་སྐབས་སུ་ཆོབ་དང་སྦྲགས་བྱས་ཨ་རག་འཐེན་ལ་སོགས་པའི་གི་ད་དེ་འདྲའི་གཅིག་ག་རེ་ཞུ་དགོས་རེད། ད་ཀུ་རེ་རྩེད་མོ་གནང་ཡ་ཞིག་འདུག་འདི་དེ་ད་གོང་ས་མཆོག་གིས་ཁ་ཅིག་གིས་གསུང་ཡ་ལ་ཡ་འདི་གོང་ས་མཆོག་གི་ད་གཅིག་གསང་བའི་གི་མཚོན་ཆ་ཡོད་ན་མེད་ན་ཅིག་ཡིན་པ་དེ་འདྲས་ཡང་གསུང་མཁན་འདུག་བ། ད་སོང་ཙང་ངས་ག་རེ་བཀའ་འདྲི་ཞུ་ཡ་ལབ་ན། ཏན་ཏན་རྣམ་པ་ཚོས་ཡིན་པ་ཡིན་ནའི་རེད་བ། ད་ལྟ་བར་དུ་ད་ཅིག་གོང་ས་མཆོག་གིས་དེ་འདྲས་ཅིག་ གཞན་ལ་ཡ་ད་ཅིག་ཞེ་དགའ་བྲོ་བའི་གི་རེད་བ། དེ་འདྲས་རང་བཞིན་སྟོན་གནང་པ་དེ་རྣམ་པ་ཚོས་ཏན་ཏན་མཇལ་གནང་ཡོད་ཀྱི་རེད། སོང་ཙང་ཡང་ཁྱེད་རང་ཚོས་ཀྱི་ད་ལྟ་བར་དུ་གི་འདི་ནང་ལོགས་ལ་ཡ་ད་ཅིག་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཙམ་ཅིག་ལ་ཡ་མ་ཡིན་པར་བ། ཅིག་ང་རང་ཚོའི་གི་ད་འགྲོ་བ་མི་དཀྱུས་མ་ཅིག་གི་རང་བཞིན་ཡིན་པའི་གི་རེད་བ། ཅིག་རྣམ་པ་ཟུག་ཤོས་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཡ་ག་རེ་བྱུང་སོང་། ད་ལྟ་དཔེ་བྱས་ན་ངེད་ཀྱི་དཔེ་མཚོན་ཅིག་དང་ཁྱེད་རང་ཚོར་ཞུས་སོང་། ང་འདྲ་ཡིན་ན་ད་ཕལ་ཆེར་ཉིན་རེ་ད་ཧ་གོ་མ་སོང་། དེ་ནས་རྟག་པར་རེ་ཞིག་སྐུ་མདུན་མཇལ་ཁ་འགྲོ་རང་དེ་གོ་བརྙན་ཐུང་ནང་མཐོང་གོ་ར། དྲ་རྒྱ་ནང་མཐོང་དུས་མཚམས་རེ་མཚམས་རེ་ད་བོད་མི་ཡིན་ནའི་རེད། བོད་མི་མ་ཡིན་པ་ཡིན་ནའི་རེད། ད་ཤུགས་རྐྱེན་མང་པོ་མཐོང་སོང་། ལན་མཚམས་མཚམས་འདུག་སེ་ནས་རྩེད་མོ་རྩེ་གི་འགྲོ་མཐོང་དུས་ཙམ་པ་དཔེ་སྐྱིད་པོ་འདུག་ག་ཅི་ན་ད་ད་ལྟའི་འགྲོ་ཆ་བཞག་ན་སྐུ་མདུན་དགུང་ལོ་90་ཡིན་དུས་ཙམ་པ་དེ་འདྲའི་ལྟ་དུས་ཙམ་པ་ད་གལ་སྲིད་མི་དཀྱུས་མ་ཅིག་ཡིན་པ་ན་ང་རང་གི་ད་སྤོ་ལགས་ཀྱི་དགུང་ལོ་འགྲོ་ལོ་ཚད་འགྲོ་ཆགས་བསྡད་ཡོད་རེད། བྱས་ཙང་ནི་མི་རབས་རྒན་པ་ཡིན་ན་ད་ཆུང་བ་མཉམ་རྩེད་མོ་རྩེ་ཡ་རེད། ད་བརྩེ་བ་སྟོན་སྟངས་ཀྱི་ཚུལ་ཅིག་ར། འདུག་བྱེད་ཀྱི་སོང་ད་དཔེ་སྙིང་རྗེ་པོ་མཐོང་གི་འདུག་ར། ཨ་ནི་འོ་དེ་ཡ་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མི་དཀྱུས་མ་ཅིག་ཡིན་པའི་མཚོན་རྟགས་འདྲ་བོ་ཞིག་མཐོང་གི་འདུག་ང་རང་ཡིན་ན་དངོས་སུ་མཇལ་མྱོང་མེད། ཡིན་ནའི་དེང་སང་བརྙན་ཐུང་མང་པོ་དཔེ་མཐོང་གི་འདུག་སྔོན་མ་ནས་གོང་ས་མཆོག་པར་སོ་ན་ལི་ཊི་ཁོ་རང་དཔེ་ཇོའི་ཕུལ། འཇོག་ལངས་ཡ་དང་ཅིག་ཡོད་རེད་བ། དེ་འདྲ་མང་པོ་མཇལ་ཡ་ཡོད་རེད། ད་ཉེ་ཆར་ཡིན་ན་ད་ཕ་གི་འཁྲུངས་སྐར་ལ་གོང་ས་མཆོག་བརྙན་ཐུང་མང་པོ་འདུག་གད་མོ་ཤོར་ནས། ང་ཡིན་ནའི་དེ་ག་ལ་བ་རེད། གོང་ས་མཆོག་ཁོ་རང་གི་པར་སོ་ན་ལི་ཊི་ཁོ་རང་ཨ་འདྲ་རེད། དཔེ་ཇོའི་ཕུལ། རྩེད་མོ་རྩེ་ཡིན་ནའི་རེད། མང་པོ་ཞིག་དེ་འདྲ་ཨ་ཅེ་ལགས་གསུངས་སོང་བ། དེ་འཐེན་དེ་དང་ཨ་འདྲ་མང་པོ་ཞིག་ཡོད་རེད། དེ་ཚང་མ་མི་ཞིག་གི་ཡིན་པ་ག་ལ་བ་རེད། ཡ་དེ་རེད་བསམ་གྱི་འདུག་ར། འོན་ཏེ་ལ་ང་རང་གི་ལྟ་དུས་ནས་རེད། གོང་ས་མཆོག་ཁོ་རང་ག་འདྲས་ཡོད་མེད་ང་རང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད་བ། So as a ཁོ་རང་གི་པར་སོ་ན་ལི་ཊི་དེ་ཁོ་རང་འདྲས་ཡོད་དུས་སོ་སོའི་གི་ལྟ་དུས་གད་མོ་ཤོར། མཉམ་དུ་གད་མོ་ཤོར་ཨ་འདྲས་བྱས། ང་རང་ཡང་དེ་ད་ཞེ་ས་ཐོག་ནས་ག་འདྲ་ཞུ་བ་འདྲ་བོ་ཞིག་ཡིན་ནའི། སྐུ་མདུན་འཇོག་ཚ་བོ་དཔེ་མཐོང་ཡོད་དོ། འཇོག་ཚ་བོ་ཟེར་ན་ད་འདི་ད་ཉག་ཚོ་དཀོན་མཆོག་གསུམ། འཇོག་ཚ་བོ་ཟེར་ན་he's very funny, very charismatic གོང་དུ་ཞུ་བ་ནང་བཞིན་རེད། སུ་ཡིན་ནའི་ད་ང་ཡར་མཐོ་བ་ཅིག་ཡིན་པ་དང་ཁྱེད་རང་མར་དམའ་བ་ཅིག་ཡིན་པ་འདི་ག་གེ་མེད་པ་བྱས། དབྱེ་བ་མེད་པའི་ཐོག་ནས་ད་དབྱིན་ཇི་ཡིན་ནའི་འདྲ། བོད་པ་ཡིན་ནའི་འདྲ། བུ་ཡིན་ནའི་བུ་མོ་ཡིན་ནའི་རྒན་པ་ལོ་རྒན་པ་ཡིན་ནའི་ཆུང་ང་ཡིན་ནའི་སུ་ཡིན་ནའི་ད་མི་གཅིག་ཡིན་པའི་ཐོག་ནས་ད་ག་ཚོད་རེད། ཆོབ་ར། ཆོབ། ང་ཚོ་གི་ཇོག་ལབ་ཀྱི་ཡོད་ར། ཆོབ་ལངས་ཡ་དང་ཨ་ནི་གད་མོ་གད་ག་ཚོད་རེད། གད་མོ། བཞད་མོ་བཞད་པ། འདི་འདི་མཐོང་དུས། འདི་འདི་མཇལ་དུས་དངོས་གནས་ང་རང་འདྲ་བོ་ཅིག་ཡིན་ནའི་ད་ག་ཚོད་རེད། གད་མོ་ཤོར་ཡ། རང་བཞིན་ནས་གད་མོ་ཤོར་ཡ་དང་སི་མའིལ་བྱེད་ཡ། སྐུ་མདུན་གྱིས་སུ་ཡིན་ནའི། ང་དཔེ་ག་ཚོད་རེད། ད་དངོས་སུ་མཇལ་མྱོང་མེད། ཡིན་ན་ཡང་ཡུ་ཊུབ་ནང་ལ་སྐུ་མདུན་གྱི་བཀའ་སློབ་དང་གསུང་ཆོས་སྐབས་ལ་སུ་ཡིན་ནའི་རྩེད་མོ་རྩེ་གི་འདུག There's a video ད་འདི་ཨིན་སྐད་ཐོག་ནས་བྱས་ན། There's a video of སྐུ་མདུན at a university in Washington or something. ཨ་ནི་དྲི་བ་དྲི་མཁན་འདི་ག་ཚོད་རེད། བོལ་རེད་ཤག་ཨ་ནི་སྐུ་མདུན་གྱིས་མར་ལྟ་དུས་ག་ཚོད་རེད། བཞད་མོ་བཞད། ཨ་ནི་ཁོ་མི་འདི་གི་འགྲམ་ལ་མི་གཅིག་འདུག་ཨ་ནི་ཁོ་ལ་like me ལབ་ཀྱི་འདུག་འཇོག་ཚ་བོ་དཔེ་བསམས། བྱས་ཙང་འདི་འདྲ་ཅིག་ལན་ཞུས་ན། སྐུ་མདུན་ཁོང་འགྲོ་བ་མི་ཞིག་གསུངས་པ་ནང་བཞིན་ད་ང་རང་གི་ག་རེ་མཐོང་སོང་ལབ་ད་ཁོང་ཚང་མ་འདྲ་ཞུ་ཡིན་ན་དགའ་དགའ་འོས་ད་དེ་འདྲའི་རྐྱང་རྐྱང་རེད་ཤག་ར། ཡིན་ནའི་ད་ང་རང་ངོས་ནས་ཡང་ཏིས་ཅིག་ག་ལབ་རེད། སེམས་པ་སྐྱོ་དགོས་ཅིག་གནས་ཚུལ་ཅིག་དྲན་གྱི་འདུག་ར། དེ་ང་བརྙན་དེ་འདྲ་ཞིག་མཐོང་དུས་ཁོང་དུས་ཚོད་ཅིག་ལ་ཡ་ཨ་ནི་ང་ཚོ་དུང་དཀར་དབང་ཆེན་ལ་དུས་ཅིག་གསུང་ཆོས་གནང་དུས་སྐབས་སུ་ཁོང་གསུང་སྐྱོ་ཅིག་ཡོད་ར། ད་ཁྱོད་ཚོ་བོད་པ་དེ་ཚོ་གིས་ངས་དེ་དམ་གྱིས་ཁྱོད་ཚོ་ལ་ཡིད་ཆེས་བྱས་ནི་ཁྱོད་ཚོ་གིས་ཡག་པོ་མ་བྱས་ན་ཨ་ནི་ང་སེམས་ཤུགས་ཆག་དེ་དུས་དངོས་གནས་ད་ཁོང་ཡིན་ནའི་ད་སངས་རྒྱས་རེད་དེ། སངས་རྒྱས་ཡིན་ནའི་ཁོང་ལ་ཡིན་ནའི་ད་ལྟ་ང་ཚོ་བོད་པ་དེ་ཚོ་ཡག་པོ་མ་བྱས་ཁོ་ཐུགས་ཕམ་བཅུག་དུས་སྐབས་སུ་ཁོང་དངོས་གནས་ཐུགས་ཕམ་གྱི་འདུག་བསམ་ནས་དཔེ་སེམས་འཚབ་ཤུགས་ཆེན་པོ་ཞིག་སྐྱེས་ཟེར་ར། ང་ཚོ་མི་དཀྱུས་མ་ཞིག་ནང་བཞིན་ཐུགས་ཕམ་གྱི་འདུག་བསམ་ནས་དཔེ་ག་ལབ་རེད། ད་སེམས་ཚོར་ཤུགས་ཆེན་པོ་ཞིག་དེ་སོ་སོ་གི་སེམས་སྐྱོ་སྣང་བརྗོད་ར་དེ་སྐྱེས་ཟེར་ར། སྤྱི་བཏང་གི་ད་ཁོང་གི་ནམ་རྒྱུན་དུ་བཀའ་སློབ་གནང་བ་ཡིན་ནའི་རེད། ཅིག་བྱེད་དུས་སྐབས་སུ་ང་མི་དཀྱུས་མ་ཅིག་ཡིན་གསུངས་བསྡད་དེ་དངོས་གནས་མི་དཀྱུས་མ་ནང་བཞིན་རང་ཨ་ནི་དཔེ་ཆ་བཞིན་ད་འདོད་ཨ་ནི་ཁོང་མཚམས་མཚམས་སྙུང་དེ་འདྲ་བྱས་གཤག་བཅོས་གནང་དེ་འདྲ་བྱེད་དུས་སྐབས་སུ་ད་མི་ཚང་མ་སེམས་ཁྲལ་ཅིག་ཡོང་གི་ཡོད་ན་གཤག་བཅོས་ལེགས་གྲུབ་བྱུང་གི་ཡོད་ན་མེད་ན་ཚང་མ་དེ་འདྲ་མང་པོ་ཅིག་ལྟ་དུས་སྐབས་སུ་ད་ང་ཚོ་མི་ནམ་རྒྱུན་ང་ཚོ་མི་ནང་བཞིན་ར་ད་སྐྱེ་རྒ་ན་འཆི་གི་ སྐྱེ་རྒ་ན་འཆི་སྡུག་བསྔལ་ཚང་མ་ཁོང་གིས་མྱངས་བསྡད་པ་དེ་འདྲ་ཅིག་མཐོང་། ཨ་ནི་སོ་སོ་གིས་ད་འདི་ག་བོད་པ་ཚོ་ཡག་པོ་བྱེད་མ་བྱེད་དེ་གིས་ཨ་ནི་ཁོང་ལ་ཡ་གནོན་ཤུགས་སྤྲད་ཡོད་དེ་འདྲ་ཧ་མཚམས་མཚམས་ད་དེ་འདྲས་མཐོང་དུས་ག་དངོས་གནས་ཅིག་དངོས་གནས་ཁོང་ཡིན། ཁོང་དཔེ་སངས་རྒྱས་ཡིན་ནའི་དཔེ་སྐྱིད་པོ་མེད་པ་ཅིག་ཁོང་ལ་ང་ཚོ་གི་སྡུག་བསྔལ་སྤྲད་ཀྱི་འདུག་བསམ་དེ་འདྲ་ཞིག་ད་སེམས་པ་སྐྱོ་བོ་ངང་ནས་འདྲ་རོ་ཅིག་བསམ་གི་འདུག་ཁོང་འདི་ད་མི་འཛམ་གླིང་མི་ཚང་མ་ད་བྱེད་དུས་སྐབས་ད་world leader ཡིན་ན་ང་ཚོ་རོ་མིན་ཡིན་ན་ག་དུས་ན་treatment ད་ག་དུས་ན་གཅིག་པ་གཅིག་པ་རེད། ད་བཤད་ས་ན་ད་treatment གཅིག་པ་རེད་ད། ད་འོན་ཏེ་joke ལངས་ཡ་ད་སྐད་ཆ་བཤད་སྟངས་ད་ག་དུས་གཅིག་པ་ད་འོན་ཏེ་ང་ཡག་པོ་མཐོང་། ལགས་སོ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་རང་འགྲོ་ཅིང་། ཨ་ནི་རྣམ་པ་ཚོས་ད་རིང་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།